སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་དབང་ཆུ་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ་འདི་དག་ཤེས་བྱས། དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ལགས་སོ། དེ་ཡང་ཇི་སྐད་དུ། དཔལ་ལྡན་ཟླ་བ་གྲགས་པའི་གསུང་ལས། གང་ཚེ་རང་དབང་འཇུག་ཅིང་མཐུན་གནས་པ། གལ་ཏེ་དེ་བདག་འཛིན་པར་མི་བྱེད་ན། གཡང་སར་ལྷུང་བའི་གཞན་དབང་འཇུག་འགྱུར་བས། དེ་ལས་ཕྱི་ནས་གང་གིས་ལྷུང་བར་འགྱུར་གསུངས་ནས། གང་ཚེ་རང་དབང་འཇུག་ཅིང་མཐུན་གནས་པ་གསུངས་ནས། ད་ད་ལྟའི་གནས་སྐབས་ལ། དག་པ་དང་འགྱུར་བ་ཚང་བའི་མི་ལུས་ཡོད་པ་ཡིན་ཙང་། ཆོས་བྱས་པ་ཡིན་ནའི་རེད། རྣམ་སྨིན་ལ་བཏང་བ་ཡིན་ནའི་རེད། གང་ལྟར་རང་དབང་ཡོད་པ་རེད། གང་ཚེ་རང་དབང་འཇུག་ཅིང་། ག་འདྲས་བྱེད་ཀྱི་ཡིན་ནའི་བྱེད་ཡག་གི་རང་དབང་ཡོད་པའི་སྐབས་ཅིག་མ་གཏོགས། སྡུག་བསྔལ་གྱི་གཞན་དབང་དང་། རྐྱེན་གཞན་པའི་གཞན་དབང་དུ་མ་སོང་བའི་སྐབས་ཅིག་རེད། དེ་ནས་ཆོས་སྒྲུབ་ཀྱི་ཡིན་ན་སྒྲུབ་ཡག་གི་མཐུན་རྐྱེན་ཡང་ཚང་གི་ཡོད་རེད། སངས་རྒྱས་ཀྱི་བསྟན་པ་གནས་པ། ཆོས་སྟོན་པའི་བླ་མ་ཡོད་པ། སློབ་སྦྱོང་བྱ་ཡག་གི་ཆོས་ཀྱི་དཔེ་ཆ་ཡོད་པ་ལ་སོགས་པ་དེ་འདྲའི་གི་མཐུན་རྐྱེན་འཛོམས་པོ་ཅིག་ཡོད་རེད། རང་དབང་ཡོད་པ་དང་མཐུན་རྐྱེན་འཛོམས་པོ་འདིའི་སྐབས་ལ་ཡང་། རང་གིས་རང་ཉིད་མ་ལྷོད་པ་བྱས་ནས། གལ་ཏེ་དེ་བདག་འཛིན་པར་མི་བྱེད་ན། སོ་སོ་སོར་བདག་པོ་མ་བྱས་པ་ཡིན་ན། ཕྱི་མ་ངན་སོང་གི་གཡང་ལ་ལྷུང་ནས། ཨ་ནི་གཞན་དབང་ལ་གྱུར་སོང་ན། ཨ་ནི་སུས་བསྐྱར་དུ་ཡར་བླང་གི་རེད། གཡང་སར་འཇུག་པའི་གཞན་དབང་འགྱུར། དེ་ལས་ཕྱི་ནས་གང་གིས་ལྷུང་བར་འགྱུར། འོ་འདུག་སེ་བྱས་ནས་ད་གང་ལྟར་ཚེ་འདིའི་མ་རྫོགས་པའི་རིང་ལ་ཡང་ཐ་མ་ལས་སྐྱེ་བ་ཕྱི་མ་མངོན་མཐོའི་གོ་འཕང་ཐོབ་ཡག་གི་ངེས་གཏན་ཡོད་པ་ཅིག་གིས་ཆོས་ཅིག་སྒྲུབ་མ་ཐུབ་པ་ཡིན་ན། དེ་ནས་སླར་ཡང་རྟེན་བཟང་པོ་འདི་འདྲས་ཅིག་ཐོབ་ཀྱི་ཡོད་འགྲོ་མེད་འགྲོ་ངེས་པ་མེད་པ་ཡིན་དུས་སྐབས་ལ་ཡ། ཨ་ནི་ངེས་པར་དུ་ལུས་རྟེན་འདིའི་ཐོག་ནས་སྙིང་པོ་བླང་དགོས་རེད། སྙིང་པོ་བླངས་པ་ལས་དམ་པའི་ཆོས་ཉམས་སུ་ལེན་ཚུལ་འདི་ཐོག་མ་ཐོས་པའི་སྒོ་ནས་ཤེས་དགོས་རེད། དེ་ནས་ཤེས་པ་དེ་བསམ་བྱུང་གི་དཔྱད་པ་བྱས་ནས་བློ་ལ་ཆུད་པ་བྱས། ཨ་ནི་དེ་བསྒོམས་ནས་གང་ལྟར་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཅིག་ཆོག་འགྲོ་ཡ་རེད་མ་གཏོགས། བསམ་པ་རྐྱང་རྐྱང་དང་ཐོས་པ་རྐྱང་རྐྱང་གིས་གྲོལ་བ་ཐོབ་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་ཐོས་བསམ་སྒོམ་གསུམ་རིམ་ཅན་དུ་འཇུག་དགོས་པ་དང་། གཙོ་བོ་འདི་དག་བློ་ཡར་རྒྱས་འགྲོ་བའི་ཐབས། བློ་ལ་ཡར་འགྱུར་བ་བཏང་ཡག་གི་ཐབས་ལམ་གཙོ་བོ་ར་བ་དེ་སྒོམ་ཡག་དེ་རེད། སྒོམ་སྒྲུབ་ཉམས་ལེན་བྱེད་ཡག་དེ་རེད། དེ་སྒོམ་པ་ལ་ཡང་བསྒོམ་བྱའི་དོན་དེ་ཐོས་པས་བསམ་པས་སྒྲོ་འདོགས་ཆོད་དགོས་ཡག་ཅིག་རེད། བསམ་པས་སྒྲོ་འདོགས་ཆོད་པ་ལ་ཡང་ཐོས་པས་ཤེས་དགོས་ཡག་ཅིག་རེད། དེ་འདྲ་ཡིན་ཙང་གཙོ་བོ་ད་སྒོམ་སྒྲུབ་ཉམས་ལེན་བྱེད་ཡག་གི་ཆེད་དུ་ཐོས་པ་བྱེད་ཀྱི་ཡིན་བསམ་པ་དང་། དེ་ཡང་སེམས་ཅན་ཐམས་ཅད་ཀྱི་དོན་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཡིན་བསམ་པ། དེ་ལྟ་བུའི་ཀུན་སློང་བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་ཀྱི་གསལ་བཏབ་ནས་ནི་གསན་དགོས་པ་ཅིག་འདུག་ཟིན་པ་འདྲ། ད་གང་གསན་པར་བྱ་བའི་ཆོས་ནི། ཐེག་པ་ཆེན་པོའི་མདོ་སྡེ་དམ་པའི་ཆོས་པདྨ་དཀར་པོ་ཞེས་བྱ་བ། རབ་ཏུ་བྱེད་པའི་མདོ་སྡེའི་ལེའུ་ཁ་ཤས་ཤིག་ཟུར་ཕྱུང་བྱས་ནས། འཆད་ཉན་བྱ་བའི་ནང་གི་ད་དེ་རིང་ཐ་མ་དེ་ལེའུ་24པ་དེ་རེད། ལེའུ་27ཡོད་པའི་ནང་གི་ད་ལེའུ་24པ། ལེའུ་24པ་དེ། སྤྱན་རས་གཟིགས་དབང་ཕྱུག་གི་རྣམ་པར་འཕྲུལ་པ་བསྟན་པ་ཀུན་ནས་སྒོའི་ལེའུ་ཟེར་དེ་རེད། ད་འདི་ནང་གཙོ་ཆེ་བ་བྱེད། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ཕྲིན་ལས་ཀྱི་རྣམ་གཞག་རྒྱས་པར་བསྟན་པ་ཅིག་རེད། ད་འདི་ཡི་ཐོག་མ་ཞུ་བ་པོ་དེ་བློ་གྲོས་མི་ཟད་པ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་བློ་གྲོས་མི་ཟད་པ་དེ་སངས་རྒྱས་ཀྱི་འཁོར་གྱི་བྱང་ཆུབ་སེམས་དཔའི་ནང་ནས་དྲི་བ་མང་པོ་ཞུ་མཁན་དང་། བློ་གྲོས་མི་ཟད་པ་བསྟན་པའི་མདོ་ལ་སོགས་པ་མདོ་མང་པོ་ཅིག་མཇལ་དུས་ཞུ་བ་ཅིག་ཆགས་བསྡད་ཡོད་རེད། ཕལ་ཆེར་གླེང་གཞི་ནང་ལོགས་ལ་འདིའི་མཚན་ཡོང་གི་ཡོད་རེད། ལེའུ་23པ་གསུངས་པའི་རྗེས་ལ་ཡང་བྱང་ཆུབ་སེམས་དཔའ་བློ་གྲོས་མི་ཟད་པ་སྟན་ལས་ལངས། ཨ་ནི་ཟན་ཆུ་བབས་ནས་བླ་གོས་ཕྲ་བ་གཅིག་ཏུ་བསགས་ནས་སངས་རྒྱས་ལ་ཡང་སྤྱན་རས་གཟིགས་སྐོར་ལ་བཀའ་འདྲི་ཞུས་པ་རེད། བཅོམ་ལྡན་འདས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་སྤྱན་རས་གཟིགས་དབང་ཕྱུག་ཅི་ཡི་སླད་དུ་སྤྱན་རས་གཟིགས་དབང་ཕྱུག་ཅེས། རྒྱུ་མཚན་ག་འདྲ་ཅིག་གི་ཐོག་ནས་སྤྱན་རས་གཟིགས་དབང་ཕྱུག་ལ་ཡང་སྤྱན་རས་གཟིགས་དབང་ཕྱུག་ཞེས་པའི་མཚན་བཏགས་པ་རེད་ཟེར་ནས་འདུག་སེ་བཀའ་འདྲི་ཞུས་པ་རེད། སྤྱན་རས་གཟིགས་དབང་ཕྱུག་ཞེས་པའི་མཚན་འདི་བྱང་ཆུབ་སེམས་དཔའ་གཞན་པ་དང་ཕྲན་བུ་མི་འདྲ་བ་རེད། སྤྱན་རས་གཟིགས་ཞེས་པའི་མཚན་གཅིག་བྱས། ཡང་དེའི་རྗེས་ལ་ཡང་དབང་ཕྱུག་ཟེར་ཡག་གི་མཚན་གཅིག་བྱས། ནང་པའི་མཚན་དེ་ཚོ་ནང་ལ་དབང་ཕྱུག་ཞེས་པ་དེ་བྱང་ཆུབ་སེམས་དཔའ་དང་སངས་རྒྱས་ཀྱི་མཚན་ལ་ཡོང་ད་ཡོང་གི་ཡོད་རེད་དེ། འབོད་པོ་ཞེ་དྲག་ཡོད་མ་རེད། དབང་ཕྱུག་ཞེས་པའི་མཚན་དེ་འཇིག་རྟེན་གྱི་བཀོད་པ་པོ་འདོད་མཁན་གྱི་རིགས་ཚོས་མང་ཆེ་བ་ཅིག་བེད་སྤྱོད་བཏང་ཡག་གི་ཐ་སྙད་ཅིག་རེད། རྒྱ་གར་གྱི་གྲུབ་མཐའ་ཡོངས་རྫོགས་བསྡུས་པ་ཡིན་ན། འཇིག་རྟེན་གྱི་བྱེད་པ་པོ་འདོད་མཁན་དང་འཇིག་རྟེན་བྱེད་པ་པོ་མི་འདོད་མཁན་ཕྱོགས་གཉིས་ལ་ཕྱེ་འགྲོ་དུས་སྐབས་ལ། གཅེར་བུ་པ་དང་ནང་པ་གཉིས་པོ་དེ་འཇིག་རྟེན་གྱི་བཀོད་པ་མི་འདོད་པ། ད་རྒྱང་འཕེན་པ་བརྩིས་པ་ཡིན་ན་གསུམ། རྒྱང་འཕེན་པ་མ་བརྩིས་པ་ཡིན་ན་གཉིས། དེ་མ་ཡིན་པའི་རྟོག་གེ་འདི་ལྔ་གཞན་པ་དེ་བྱས་ཏེ་འཇིག་རྟེན་གྱི་བཀོད་པ་མི་འདོད་མཁན་དེ་འདྲ་རེད། ད་ཁོ་ཚོའི་ཐ་སྙད་ཀྱི་ནང་ལ་ཨི་ཤྭ་ར་ཡ་ཟེར་ཡ་དེ། དབང་ཕྱུག་ཟེར་ཡ་དེ་མང་པོ་ཡོང་གི་ཡོད་རེད། བྱས་ཙང་གཅེར་བུ་པ་དང་ནང་པའི་གཞུང་གི་ནང་ལ་དེ་ཐ་སྙད་དེ་ཉུང་བ་ཡོད་རེད། དེ་འདྲ་ཡིན་ཙང་སྤྱན་རས་གཟིགས་དབང་ཕྱུག་ལ་ག་རེ་བྱས་ནས་སྤྱན་རས་གཟིགས་དབང་ཕྱུག་བྱས་ནས་མཚན་བཏགས་པ་རེད་ཟེར་ནས་དེ་ཞུས་པའི་སྐབས་ལ་ཡ། དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་བློ་གྲོས་མི་ཟད་པར་མར་ག་རེ་གསུངས་པ་རེད་ཟེར་ན། རིགས་ཀྱི་བུ། འདི་ལ་སེམས་ཅན་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཇི་སྙེད་ཅིག་སྡུག་བསྔལ་གང་དག་མྱོང་བར་འགྱུར་བ་དེ་དག་གིས། གལ་ཏེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་སྤྱན་རས་གཟིགས་དབང་ཕྱུག་མིང་ཐོས་ན། དེ་ཐམས་ཅད་སྡུག་བསྔལ་གྱི་ཕུང་པོ་ལས་ཡོངས་སུ་ཐར་བར་འགྱུར་བའི་ཕྱིར་རོ། འོ་དེ་འདྲ་ཡིན་ཙང་སྤྱན་རས་གཟིགས་དབང་ཕྱུག་གི་མཚན་ཁོ་རང་བྱིན་གྱིས་བརླབས་པ་ཡིན་ཙང་། སྤྱན་རས་གཟིགས་ཀྱི་མདོ་རྒྱུད་ཀྱི་ནང་ལ་མཚན་བྱིན་གྱིས་བརླབས་པའི་བྱུང་བ་དེ་མང་པོ་ཡོད་རེད། སྤྱན་རས་གཟིགས་ཐོག་མ་ཐུགས་བསྐྱེད་པའི་སྐབས་ལ་ཡ། ཁོང་གིས་ད་སྐུ་གསུང་ཐུགས་ཀྱི་སྤྱོད་པ་ཐམས་ཅད་སེམས་ཅན་གྱི་དོན་ལ་མི་འགྱུར་བ་མེད་པ་དང་། ཞལ་གྱི་དབུགས་འབྱུང་རྔུབ་ཐམས་ཅད་ནས་སེམས་ཅན་གྱི་དོན་ལ་འགྱུར་བ། ཨ་ནི་ལྷག་པར་དུ་མཚན་དེ་བྱིན་གྱིས་བརླབས་ནས། སངས་རྒྱས་ཀྱིས་བྱིན་གྱིས་བརླབས་ནས། གང་གི་དོན་བྱང་ཆུབ་ཐུགས་བསྐྱེད་པའི་སངས་རྒྱས་ཀྱིས་བྱིན་གྱིས་བརླབས་ནས། མཚན་སྨོས་མཁན་དེ་ཚོ་ཡང་འཁོར་བ་དང་ངན་སོང་གི་འཇིགས་པ་ལས་གྲོལ་ཐུབ་ཡ། དེ་འདྲས་ཀྱི་སྨོན་ལམ་མཛད་པ་ཡིན་ཙང་། སངས་རྒྱས་གྲངས་མེད་ལ་མཆོད་པ་ཕུལ་བ་དང་། སྤྱན་རས་གཟིགས་ཀྱི་མཚན་སྨོས་པ་གཉིས་པོ་དེ་བསོད་ནམས་ཀྱི་ཕུང་པོ་མཉམ་པ་ཡིན། སངས་རྒྱས་གྲངས་མེད་མཉེས་པའི་ལན་དང་ཆོས་མཚན་འཛིན་དང་འབྲེལ་མཚུངས་ཤིང་ཞེས་ནས་གསུངས་པ་ནང་བཞིན། འོ་འདུག་བྱས་ནས་ཐུགས་བསྐྱེད་སྨོན་ལམ་གྱི་དབང་གིས་སྤྱན་རས་གཟིགས་ཀྱི་མཚན་དེ་བརྗོད་མཁན་དང་། མཚན་དེ་གཟུངས་སྔགས་ཀྱི་ཚུལ་དུ་བགྲང་མཁན་དེ་བཅས་ལ་ཡང་ཕན་ཡོན་ཆེན་པོ་ཡོང་ཡ་ཡོད་པ་དེ་སྤྱན་རས་གཟིགས་ཀྱི་ཐུགས་བསྐྱེད་མཛད་པའི་སྐབས་ནས་དུ་བྱུང་ཡོད་རེད། ད་ དེ་ཡིན་ཙང་ཨ་ནི་ཁོང་ལ་ཡ་སྤྱན་རས་གཟིགས་དབང་ཕྱུག་ཟེར་བྱས་ནས་ཞུ་ཡ་དེ། གང་གི་མཚན་ཐོས་པའམ་འཛིན་པའམ་བརྗོད་པ་ལ་བརྟེན་ནས་འཇིགས་པ་ལས་གྲོལ་ཐུབ་ཡ། རེ་བའི་དོན་འགྲུབ་ཐུབ་ཡ། དེ་འདྲའི་ཅིག་ཡོང་ཡ། ཐོག་མ་ཐུགས་བསྐྱེད་པ་ནས་སྨོན་ལམ་གྱི་དབང་གིས་བྱུང་བ་ཡིན་ཙང་། དེའི་དབང་གིས་སྤྱན་རས་གཟིགས་དབང་ཕྱུག་གི་མཚན་ལ་སྤྱན་རས་གཟིགས་དབང་ཕྱུག་ཞུ་བ་རེད། འོ་འདུག་གསུངས་པ་རེད། བྱང་ཆུབ་སེམས་དཔའ་བློ་གྲོས་མི་ཟད་པས་བཀའ་འདྲི་ཞུས་པའི་ལན་ལ་ཡ། སྤྱན་རས་གཟིགས་ཀྱི་མཚན་ནས་དད་པའི་དབང་གིས་འབོད་པ་ཡིན་ན། ཨ་ནི་འཇིགས་པ་སྒོ་ལ་སོགས་སྐྱོབ་ཐུབ་ཡ་དང་། དེ་ནས་འདོད་པའི་དངོས་པོ་དེ་ཚོ་འགྲུབ་ཐུབ་ཡ་འདུག་ཅེས་གསུངས་པ་རེད། ད་འཇིགས་པ་སྒོ་དེ་ག་རེ་རེད་ཟེར་ན། མེ་ཡི་འཇིགས་པ། མེ་ནང་ལ་ཚིག་འགྲོ་ཡག་གི་འཇིགས་པ་དང་། ཆུ་ལ་ལྷུང་བའི་ཆུ་ཡི་འཇིགས་པ། གྲུ་གཟིངས་ནང་ལ་ཕྱིན་ནས་རླུང་ལོག་བྱས། སྲིན་པོའི་གླིང་དུ་ཕྱིན་པའི་འཇིགས་པ། ད་ད་རེས་སང་ཉིན་གྲུ་གཟིངས་སྲིན་པོའི་གླིང་དུ་ཕྱིན་པ་བཤད་ཡག་གི་ཡོད་མ་རེད། སྔ་མའི་སྒྲུང་གི་ནང་ལ་རྒྱ་མཚོར་འགྲོ་མཁན་གྲུ་གཟིངས་ཆེ་དེ་ཕྱོགས་ལོག་པ་ཡིན་ན་སྲིན་པོའི་གླིང་དུ་ཕྱིན། ཨ་ནི་སྲིན་པོས་ཟ་འགྲོ་ཡ་ཅིག་དེའི་སྤྱན་རས་གཟིགས་ཀྱི་བསྙེན་གནས་ཀྱི་དུས་སུ་ནང་ལ་རྟ་ཅང་ཤེས་ལྟ་བུ་ཟེར་ཏེ། སྲིན་པོའི་གླིང་ནས་རྟ་ཅང་ཤེས་ཀྱིས་འགྲོ་བའི་རྟོགས་བརྗོད་དེ་འདྲ་ཡོང་གི་འདུག་ཨང་། འོ་དེ་འདྲའི་བཟོ་འདྲ་རེད། སྲིན་པོའི་གླིང་ནས་ཕྱིན་པའི་འཇིགས་པ། བསད་པར་བཀྲི་བའི་རྒྱལ་པོའི་ཆད་པས་ནི་གསོད་ཡག་གི་བསད་པར་བཀྲི་བའི་འཇིགས་པ། ད་བཞི་པ་དེ་ལས་གནོད་སྦྱིན་དང་སྲིན་པོ་ལ་སོགས་པའི། གནོད་སྦྱིན་དང་སྲིན་པོ་སུ་ད་ང་ཚོ་གདོན་འདྲེ་ཟེར་ཡག་དེ་ཚོ་རེད། འཇིགས་པ། དེ་ནས་ལྕགས་སྒྲོག་གི་འཇིགས་པ། ཇག་པ་དང་ཆོམ་རྐུན་ལ་སོགས་པའི་འཇིགས་པ། ད་ག་ནང་བཞིན་འདོད་ཆགས་ཞེ་སྡང་གཏི་མུག་གི་འཇིགས་པ། བཅས་དེ་ཚོ་བསྡོམས་པ་ཡིན་ན་གྲངས་ཀ་དགུ་ཡོད་རེད། དེ་ནས་འདོད་པའི་དངོས་པོ་འགྲུབ་ཡག་ལ་ཡ། བུ་འདོད་པ་ཚོ་ལ་བུ། བུ་མོ་འདོད་པ་ལ་བུ་མོ། ནོར་འདོད་པ་ལ་ནོར། བཅས་འགྲུབ་རེད་ཟེར་དུ་གསུངས་པ་རེད། ད་འཇིགས་པའི་གྲངས་ཀ་དང་དེ་ཚོ་ཚིག་ལྷུག་སྐབས་ལ་གསུངས་པ། ད་ལྟ་ངས་ཞུ་ཡག་གི་འཇིགས་པ་དགུ་པོ་དེ་དང་། ཚིགས་བཅད་སྐབས་ལ་གསུངས་པའི་འཇིགས་པ་དེ་ཚོ་ཁ་ཤས་ཁ་ཤས་མི་འདྲ་ཡོད་རེད། མང་ཆེ་གཅིག་པ་རེད་ཅིག་རེད། འཇིགས་པ་དགུ་དེ་བཅས་ལས་སྐྱོབ་ཐུབ་ཡག་དང་། དེ་ནས་འདོད་པའི་དངོས་པོ་བཅས་དེ་སྤྱན་རས་གཟིགས་ལ་གསོལ་བ་བཏབ་ནས། སྐད་ཤུགས་ཆེན་པོས་མཚན་ནས་སྨོས་པ་ཡིན་ན། ཨ་ནི་འཇིགས་པ་ལས་གྲོལ་བ་དང་འདོད་པའི་དངོས་པོ་འགྲུབ་པ་ཡོང་གི་རེད་ཟེར་འདུག་གསུངས་པ་རེད། ད་ག་ནང་བཞིན་ད་འཇིགས་པ་སྐྱོབ་ཡག་དང་འདོད་པའི་དངོས་པོ་སྒྲུབ་པ་ལ་སོགས་པ་དེ་འདྲས་ཀྱི་སྤྱན་རས་གཟིགས་དབང་ཕྱུག་གི་མཚན་མཐུ་ཆེན་པོ་ཡོད་པ་ཙམ་དུ་མ་ཟད་པའི། ཡང་དོན་གནད་གཞན་པ་ཞིག་ལ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་སྤྱན་རས་གཟིགས་དབང་ཕྱུག་ལ་ཕྱག་འཚལ། དེའི་མཚན་འཛིན་པའི་བསོད་ནམས་ཀྱི་ཕུང་པོ། བསོད་ནམས་ག་ཚོད་བསགས་ཀྱི་རེད་ཟེར་བྱས་ན། གངྒཱའི་ཀླུང་62ཀྱི་བྱེ་མ་སྙེད་སངས་རྒྱས། སངས་རྒྱས་བཅོམ་ལྡན་འདས་གངྒཱའི་ཀླུང་62ཟེར་དུས་སྐབས་ད་གངྒཱའི་ཀླུང་གཅིག་གཉིས་གསུམ་ཚུར་བརྩིས་པའི་གངྒཱའི་ཀླུང་62ཀྱི་བྱེ་མའི་གྲངས་ཀ་དང་མཉམ་པའི་སངས་རྒྱས་ལ་ཡང་ཕྱག་འཚལ་ཞིང་མཆོད་པ་ཕུལ་བ་དང་། སྤྱན་རས་གཟིགས་ལ་ཡང་ཕྱག་འཚལ་ཞིང་མཆོད་པ་ཕུལ་བ་གཉིས་པོ་དེ། བསོད་ནམས་ཀྱི་བསགས་བྱ་གི་དབང་དུ་བྱས་པ་ཡིན་ན། ཁོ་གཉིས་བསོད་ནམས་མཉམ་པ་ཡིན། ཆེ་ཆུང་གི་ཁྱད་པར་མེད་ཟེར་ནས་འོ་འདུག་གསུངས་པ་རེད། དེ་ནས་ཡང་བསྐྱར་བློ་གྲོས་མི་ཟད་པས། སྤྱན་རས་གཟིགས་བློ་གྲོས་མི་ཟད་པས་སངས་རྒྱས་ལ་ཡང་དྲི་བ་ཐ་མ་ཞུ་ཡ་ལ་ཡ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་སྤྱན་རས་གཟིགས་དབང་ཕྱུག་གིས། འཇིག་རྟེན་གྱི་ཁམས་མི་མཇེད་པའི་ཞིང་འདི་ནང་ལ་འགྲོ་བའི་དོན་ག་འདྲས་བྱས་ནས་མཛད་ཀྱི་ཡོད་རེད། རྣམ་པར་རྒྱུ་བ་རེད་ཟེར་ནས་བཀའ་འདྲི་ཞུ་བའི་སྐབས་ལ། ག་འདྲས་བྱས་ནས་སེམས་ཅན་ལ་ཆོས་སྟོན་གྱི་ཡོད་རེད་ཟེར་ནས་བཀའ་འདྲི་ཞུ་བའི་སྐབས་ལ། དེའི་ལན་ལ་ཡ། སྤྱན་རས་གཟིགས་དབང་ཕྱུག་གིས་ཆོས་སྟོན་པ་ལ་ཧ་ཅང་ཐབས་ལ་མཁས་པ་རེད། ཐབས་ལ་མཁས་པའི་ཚུལ་ག་རེ་རེད་ཟེར་ན། སྤྱན་རས་གཟིགས་དབང་ཕྱུག་གིས་སངས་རྒྱས་ཀྱི་གཟུགས་ཀྱིས་འདུལ་བར་བྱ་བའི་གདུལ་བྱ་ལ་ཡ་སངས་རྒྱས་ཀྱི་གཟུགས་སྟོན་ནས་ཆོས་བསྟན་གྱི་ཡོད་རེད། བྱང་ཆུབ་སེམས་དཔའ་འདུལ་བར་བྱ་བའི་གདུལ་བྱ་ཡིན་ན་བྱང་ཆུབ་སེམས་དཔའི་གཟུགས་བསྟན་ནས་ཆོས་བསྟན་པ་རེད། ད་ག་ནང་བཞིན། རང་སངས་རྒྱས་ཀྱི་ གཟུགས་ཀྱི་ཆོས་བསྟན་ནས་འདུལ་བར་བྱ་བ་ཡིན་ན་རང་སངས་རྒྱས་ཀྱི་གཟུགས། ཉན་ཐོས་ཀྱི་གཟུགས་བསྟན་ནས་འདུལ་བར་བྱ་བ་ཡིན་ན་ཉན་ཐོས་ཀྱི་གཟུགས། ཡང་ཕྱི་རོལ་པ་ཚངས་པ་ལ་དད་པ་བྱ་མཁན་ཡིན་ན་ཚངས་པའི་གཟུགས། ཡང་ཁ་ཅིག་ལ་ཡང་ལྷ་ཡི་དབང་པོ་བརྒྱ་བྱིན་གྱི་གཟུགས། སེམས་ཅན་ཁ་ཤས་ལ་ཡང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་སྤྱན་རས་གཟིགས་དབང་ཕྱུག་གི་ནི་དྲི་ཟའི་གཟུགས། གནོད་སྦྱིན་གྱིས་འདུལ་བར་བྱེད་པ་ལ་གནོད་སྦྱིན་གྱི་གཟུགས། དབང་ཕྱུག་གིས་འདུལ་བའི་སེམས་ཅན་ལ་ཡང་དབང་ཕྱུག་གི་གཟུགས། དབང་ཕྱུག་ཆེན་པོས་འདུལ་བའི་སེམས་ཅན་ལ་ཡང་དབང་ཕྱུག་ཆེན་པོའི་གཟུགས། དབང་ཕྱུག་དང་དབང་ཕྱུག་ཆེན་པོ་ཟེར་ཡ་དེ། དེར་སང་ཉིན་བའི་རིགས་བརྒྱའི་ལྷ་ཡི་ནང་གི་གལ་ཆེ་བ་གཉིས་རེད། དབང་ཕྱུག་ཆེན་པོའི་གཟུགས། ཡང་འཁོར་ལོས་སྒྱུར་བའི་རྒྱལ་པོས་འདུལ་བའི་སེམས་ཅན་ཡིན་ན། འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་ཡ་དེ། སྟོང་དང་པོ་དང་སྟོང་བར་པ་དང་སྟོང་གསུམ་སྟོང་ཆེན་མོ་ལ་དབང་བསྒྱུར་བའི་རྒྱལ་པོ། མི་རྣམས་ཚེ་ལོ་ཡར་ལྡན་གྱི་ཚུལ་དུ་ཡོང་གི་ཡོད་ཟེར་ཡ་ད་དེ་མཐོང་མྱོང་མཁན་ཡོད་མ་རེད་བ། དེ་འདྲ་ཡིན་ན་འཁོར་ལོས་སྒྱུར་བའི་རྒྱལ་པོའི་གཟུགས། བའི་སྤྱན་རས་གཟིགས་ཀྱི་ནམ་རྒྱུན་ཕྱག་ཆེན་ནང་དུ་འདོན་བསྡད་ན། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་། སྤྱན་སྟོང་བསྐལ་པ་བཟང་པོ་སངས་རྒྱས་སྟོང་ཟེར་ནས། འཁོར་ལོས་སྒྱུར་བའི་རྒྱལ་པོ་བྱོན་པའི་སྐབས་ལ་ཡང་འཁོར་ལོས་སྒྱུར་བའི་རྒྱལ་པོའི་གཟུགས་ཟེར་ནས་བྱོན་གྱི་ཡོད་པ་དང་། སངས་རྒྱས་བྱོན་པའི་སྐབས་ལ་ཡང་སངས་རྒྱས་གཟུགས་ཟེར་ནས་བྱོན་གྱི་ཡོད་པ། བསྐལ་པ་འདི་ལ་ཚེ་ལོ་ཡར་འཕེལ་བའི་སྐབས་སུ། འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་གིས་དབང་བསྒྱུར་ཡ་དང་། ཚེ་ལོ་མར་འགྲིབ་པའི་སྐབས་སངས་རྒྱས་སྟོང་བྱོན་ཡ། ད་སྐལ་བཟང་འདི་ཆེ་རྒྱུ་རུ་ཞིག་བ་རུ་དེ་ཡིན་ཙང་དེ་ཚོ་ཚང་མ་ལོ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་གསུང་གི་རེད། འཁོར་ལོས་སྒྱུར་བའི་རྒྱལ་པོའི་གཟུགས་ཀྱིས་འདུལ་བ་ལ་འཁོར་ལོས་སྒྱུར་བའི་རྒྱལ་པོ། ཤ་ཟའི་གཟུགས་ཀྱིས་འདུལ་བ་ལ་ཡང་ཤ་ཟའི་གཟུགས། ད་ག་ནང་བཞིན་ཁྱད་པར་དུ་འཕགས་པའི་གང་ཟག་མཆོག་གིས་འདུལ་བ་ལ་ཡང་གང་ཟག་མཆོག་གི་གཟུགས། དམག་དཔོན་གྱིས་འདུལ་བ་ལ་ཡང་དམག་དཔོན་གྱི་གཟུགས། བྲམ་ཟེས་འདུལ་བ་ལ་ཡང་བྲམ་ཟེའི་གཟུགས། ཡང་ལག་ན་རྡོ་རྗེས་འདུལ་བ་ཟེར། ལག་ན་རྡོ་རྗེ་མཚོན་པ་ཙམ་གྱིས་རེད། ཁ་ཤས་ཞི་བས་འདུལ་དུ་མ་འཚལ་བ། དྲག་པོས་འདུལ་དགོས་ཡ་དེ་འདྲ་ལ་ཡང་ཁྲོ་བོའི་གཟུགས། འོ་འདུག་སེ་བྱས་ནས། ཆོས་བསྟན་གྱི་ཡོད་རེད། འགྲོ་བའི་དོན་བྱེད་ཀྱི་ཡོད་རེད། བྱས་ཙང་བྱང་སེམས་དཔའ་སེམས་དཔའ་ཆེན་པོ་སྤྱན་རས་གཟིགས་དབང་ཕྱུག་གི་ཡོན་ཏན་བསམ་གྱིས་མི་ཁྱབ་པ་དང་ལྡན་པ་དང་། དེ་འདྲ་ཡིན་ཙང་སྤྱན་རས་གཟིགས་དབང་ཕྱུག་ལ་མཆོད་ཅིང་བསྟོད་པ་བྱས་ན་ཧ་ཅང་དགེ་བ་ཆེན་པོ་ཡོད་རེད་ཅེས་འདུག་གསུངས་པ་རེད། འོ་འདུག་སེ་བྱས་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་སྤྱན་རས་གཟིགས་དབང་ཕྱུག་གི་མཚན་གྱི་ནུས་པ་དང་། དེའི་ཕན་ཡོན། མཐུ་སྟོབས། མི་མཇེད་འཇིག་རྟེན་གྱི་ཁམས་འདི་ནང་ལ་རྣམ་པ་ག་འདྲ་ཞིག་ནས་ཆོས་སྟོན་གྱི་ཡོད་པ། དེ་ཚང་མ་གསུངས་པའི་རྗེས་ལ་ཡ། བློ་གྲོས་མི་ཟད་པའི་སངས་རྒྱས་ལ། ད་ངས་སྤྱན་རས་གཟིགས་དབང་ཕྱུག་ལ་ཡ། ཆོས་ཀྱིས་ཁྱབ་པའི་ཡོན་གྱིས་འབུལ་གྱི་ཡིན། སྤྱན་རས་གཟིགས་དབང་ཕྱུག་ལ་ཆོས་ཀྱིས་དགབ་པ་སྩལ་བར་བགྱིའོ། ཆོས་ཀྱིས་དགབ་པ་ཞེས་པ་དེ་ཁྱབ་པའི་དོན་དག་རེད། ཆོས་ཀྱིས་ཁྱབ་པའི་ཡོན་གྱིས་འབུལ་གྱི་ཡིན། འབུལ་ན་འགྲིག་གི་རེད་ཞུས་པའི་སྐབས་ལ་ཡ། སངས་རྒྱས་ཀྱིས་རིགས་ཀྱི་བུ། དེ་ཡི་དུས་ལ་བབ་པ་ཤེས་པར་བྱས་ཤིག། འདི་འབུལ་ན་འགྲིག་གི་རེད། དུས་ཚོད་རན་པ་རེད་ཟེར་གསུངས་པ་རེད། དེའི་སྐབས་ལ་ཡ། བློ་གྲོས་མི་ཟད་པས་རང་གི་མགོ་ལ་གཞི་བཞག་རང་སྐེ་ལ་བསྐོན་བསྡད་པའི་གསེར་སྲང་8000་རི་བའི་མུ་ཏིག་གི་ཕྲེང་བའི་དོ་ཤལ་དེ་ཚོ་སྤྲུལ་ནས་ཕུལ་ནས་བྱང་སེམས་དཔའ་སྤྱན་རས་གཟིགས་ལ་ཡ་ཕུལ་བ་རེད། ཆོས་ཀྱིས་དགབ་པའི་ཡོན་དུ་ཕུལ་བ་རེད། དེ་ཕུལ་བའི་སྐབས་ལ་ག་རེ་གསུངས་པ་རེད་ཟེར་ན། སྐྱེས་བུ་དམ་པ། བདག་ལས་ཆོས་ཀྱིས་དགབ་པ་འདི་ལོངས་ཤིག་བྱས་ནས། ཨ་ནི་ངས་ཆོས་ཀྱིས་ཁྱབ་པའི་ཡོན་དེ་བཞེས་རོགས་གནང་ཟེར་ནས་ཞུས་པའི་སྐབས་ལ་སྤྱན་རས་གཟིགས་དབང་ཕྱུག་གིས་མ་བཞེས་པ་རེད། ནས་ལན་གཉིས་པ་ལ་ཡ་བྱང་ཆུབ་སེམས་དཔའ་བློ་གྲོས་མི་ཟད་པས་སྤྱན་རས་གཟིགས་དབང་ཕྱུག་ལ་ཡ། ཁྱོད་ཀྱི་མུ་ཏིག་གི་དོ་ཤལ་འདི་བདག་ལ་སྙིང་བརྩེ་བའི་ཕྱིར་ལོངས་ཤིག། ང་ལ་ཡ་ཐུགས་རྗེ་གཟིགས་ནས་ཨ་ནི་ངེས་པར་དུ་ཆོས་ཀྱིས་དགབ་པའི་ཡོན་འདི་བཞེས་དགོས་ཀྱི་རེད་ཟེར་ནས་བསྐྱར་དུ་ཞུས་པའི་སྐབས་ལ་ཡ། བློ་གྲོས་མི་ཟད་པ་ལ་ཐུགས་རྗེ་བརྩེ་བ་ཙམ་དུ་མ་ཟད་པའི་འཁོར་བཞི་པོ་དག་དང་། ལྷ་ཀླུ་གནོད་སྦྱིན་ལ་སོགས་ཏེ་འཁོར་འདུས་པ་ཐམས་ཅད་ལ་ཐུགས་བརྩེ་བའི་ཆེད་དུ་བྱང་ཆུབ་སེམས་དཔའ་བློ་གྲོས་མི་ཟད་པས་ཕུལ་བའི་མུ་ཏིག་གི་དོ་ཤལ་དེ་སྤྱན་རས་གཟིགས་ཀྱིས་བཞེས་པ་རེད་གསུངས་རེད། མུ་ཏིག་གི་དོ་ཤལ་བླངས་སོང་། ད་མུ་ཏིག་གི་དོ་ཤལ་དེ་ཞིག་ཚར་བའི་རྗེས་ལ། དེ་འདྲ་བའི་མུ་ཏིག་གི་ཕྲེང་བ་དེ་ཆ་གཉིས་ལ་ཕར་བགོ་བཤའ་བརྒྱབ་ནས། ཆ་གཅིག་དེ་སངས་རྒྱས་ཤཱཀྱ་ཐུབ་པ་ཆོས་སྟོན་བཞིན་དུ་བཞུགས་པ་དེའི་མདུན་ལ་ཕུལ། ཆ་གཅིག་དེ་དེའི་འགྲམ་ན་ཡོད་པའི་དེ་བཞིན་གཤེགས་པ་དགྲ་བཅོམ་པ་རིན་ཆེན་མང་། རིན་ཆེན་མང་། སངས་རྒྱས་རིན་ཆེན་མང་གི་རིང་བསྲེལ་གྱི་མཆོད་རྟེན་གཅིག་ལེའུ་ལྟག་མ་གཅིག་གི་ནང་ལ་སངས་རྒྱས་རིན་ཆེན་མང་གི་རིང་བསྲེལ་གྱི་མཆོད་རྟེན་དེ་ག་འདྲ་བྱུང་བ་གསུངས་ཡོད་རེད། དེ་ལེའུ་གཞན་པ་གཅིག་ནང་ལ་ཡོད་རེད། བྱས་ཙང་རིན་ཆེན་མང་གི་མཆོད་རྟེན་ལ་ཕུལ་བྱས་ད་ཁོ་རང་རྩ་ལ་གང་མ་བཞག་པ་རེད། འོ་འདུག་བྱས་ནས། འཇིག་རྟེན་གྱི་ཁམས་མི་མཇེད་འདི་ན། ཨ་ནི་ཁོང་གི་མཛད་པ་འཕྲིན་ལས་བསྟན་ཕྱོགས་དང་། ཆོས་ཀྱི་འདོད་ཕྱོགས་དེ་འདྲས་རེད་ཟེར་ནས། ད་དེའི་ཚིག་ལྷུག་གི་རིམ་པ་དེ་རྫོགས་པ་རེད། ད་མཐའ་དོན་དེ་ལ་བློ་གྲོས་མི་ཟད་པས་མུ་ཏིག་གི་ཕྲེང་བ་ཕུལ། མུ་ཏིག་གི་ཕྲེང་བ་དང་པོ་མ་བཞེས་པ་བྱས། ཨ་ནི་བསྐྱར་དུ་ཞུ་བའི་སྐབས་ལ་བཞེས། ཨ་ནི་བཞེས་ནས་ཆ་གཉིས་སུ་བགོས་བྱས། ཆ་གཅིག་དེ་སངས་རྒྱས་ལ་ཕུལ། ཆ་གཅིག་དེ་རིན་ཆེན་མང་གི་མཆོད་རྟེན་ལ་ཕུལ་བྱས། ད་དེའི་སྤྱན་རས་གཟིགས་ཀྱི་རྟོགས་པ་བརྗོད་པའི་ཚིག་ལྷུག་གི་རིམ་པ་དེ་དེ་རྫོགས་པ་རེད། ད་དེ་ཡན་ཆད་ཀྱི་ཚིགས་བཅད་དེ་ཚིག་ལྷུག་དེ་རྫོགས། ད་ཚིགས་བཅད་དེ་འདི་ནས་ཚིགས་བཅད་22 23 བཅས་23དེ་ནས་ཡོད་རེད། ལེའུ་གཞན་པ་ཚོ་ནང་ལ་ཚིགས་བཅད་མང་ཆེ་བ་དེ་སངས་རྒྱས་རང་གིས་གསུངས་པའི་ཁོངས་ནས། ཡང་མིན་ན་སངས་རྒྱས་ཀྱིས་གསུངས་པ་དང་དྲི་བ་ཞུ་མཁན་གྱིས་ཞུས་པ། སྐབས་འདི་ལ་ལེའུ་འདི་ལ་ཡང་ཚིགས་བཅད་དེ་མི་འདྲ་བ་ཞིག་ག་རེ་ཡོད་རེད་ཟེར་ན། བྱང་ཆུབ་སེམས་དཔའ་རྒྱལ་མཚན་ཁྲ་བོ་དང་བློ་གྲོས་མི་ཟད་པ་གཉིས་ཕར་ཚུར་བགྲོ་གླེང་བྱས་པའི་རྣམ་པ་ཅིག་མ་གཏོགས། སངས་རྒྱས་ཀྱིས་གསུངས་པ་དང་སངས་རྒྱས་ལ་ཞུས་པའི་རྣམ་པ་མེད་རེད། དེ་གསར་པ་ཅིག་རེད། ལར་ནས་བྱང་ཆུབ་སེམས་དཔའ་རྒྱལ་མཚན་ཁྲ་བོ་ཞུས་པ་དེ་ཡོངས་གྲགས་ཀྱི་མཚན་ཅིག་མ་རེད། ཕལ་ཆེར་སྐབས་འདི་ལ་མ་གཏོགས་སྐབས་གཞན་པ་ཚོ་ལ་ཞེ་དྲག་ཐོན་གྱི་མི་འདུག་བྱང་ཆུབ་སེམས་དཔའི་མཚན་གྱི་རྣམ་གྲངས་ཐོག་མ་གླེང་གཞི་ནང་ལ་ཡོད་པའི་ནང་ལ་ཡོད་མ་རེད། སྐབས་འདི་ལ་ཡང་བྱང་ཆུབ་སེམས་དཔའ་རྒྱལ་མཚན་ཁྲ་བོ་ཞེས་པ་དེས་བློ་གྲོས་མི་ཟད་པ་ལ་དྲིས། ཨ་ནི་བློ་གྲོས་མི་ཟད་པས་ལན་བསྐྱོན་པའི་བཟོ་འདྲ་བྱས་ཚིགས་བཅད་དེ་འདུག་སེ་རེད། ད་འདི་ནང་དོན་དག་མང་ཆེ་བ་དེ་ཡང་ཞུས་པ་ནང་བཞིན་རེད། ཚིག་ལྷུག་ནང་ལ་ཡོད་པ་དེ་ཚོ་འདྲ་པོ་རེད་ཅིག་མ་གཏོགས། དམིགས་བསལ་ཚིགས་བཅད་ཀྱི་ནང་ལ་མི་འདྲ་བ་དང་འཇིགས་པ་དེ་ཚོ་འདྲ་མི་འདྲ་བ་ཏོག་ཙམ་ཡོད་རེད། འཇིགས་པ་དེ་ཚོའི་ནང་ལོགས་ལ་ཡང་། སྐྱེ་རྒ་ན་འཆི་ལ་སོགས་པ་ཡང་སྦྱར་ཡ་ལ་སོགས་པ་དང་། ཨ་ནི་སྤྱན་རས་གཟིགས་ཀྱི་སྤྱན་གྱི་བཤད་པ་དེ་ལ་ཤོ་ལོ་ཀ་20་པ་དེ་ནང་ལ་ཁྱེད་རང་ཚོའི་པར་ནང་ལ་ཤོག་གྲངས་87་གྱི་ནང་ལ་ཡོད་པ་དེ། སྙིང་རྗེའི་སྤྱན་དང་། བྱམས་པའི་སྤྱན་དང་ལྡན། ཞལ་བཟང་སྤྱན་བཟང་ཤིན་ཏུ་ལྟ་འདོད་པ། དྲི་མ་མེད་པ་དྲི་མ་བྲལ་བའི་ཡུལ། རབ་རིབ་མེད་པ་ཡེ་ཤེས་ཉི་མའི་ཡུལ། སྤྲིན་གྱིས་འཁྱུད་པར་བྱེད་པ་མེད་པའི་ཡུལ། འཇིག་རྟེན་དག་ན་ལྷག་གིས་ལྷང་ངེར་མཛེས། འོ་བྱས་ནས། སྤྱན་རས་ཞེས་པའི་སྤྱན་དེ། སྙིང་རྗེའི་སྤྱན། བྱམས་པའི་སྤྱན། ཞལ་བཟང་པོ་དང་ལྡན་པའི་སྤྱན། ཤིན་ཏུ་ལྟ་བར་འདོད་པའི་སྤྱན། དྲི་མ་དང་བྲལ་བའི་སྤྱན། དྲི་མ་མེད་པའི་ཉི་མ་ལྟ་བུའི་སྤྱན་སོགས་ཏེ་སྤྱན་གྱི་ཡོན་ཏན་སྣ་ཚོགས་བརྗོད་ཅིག་ད་འདི་གསར་པ་རབ་ཅིག་རེད། འདི་དང་ཆབས་ཅིག་ཏུ་ཤོག་བུ་ཕ་ནང་དེ་ལ་དེབ་བྱ་བྱེད་དངོས་དེའི་དཀྱིལ་དེ་བ་ལ་ཡང་། བདེ་བ་ཅན་གྱི་ཞིང་གི་བཀོད་པ་དང་། སངས་རྒྱས་འོད་དཔག་མེད་ཀྱི་སྐོར་དང་འོད་དཔག་མེད་ཀྱི་སྲས་ཀྱི་ཐུ་བོ་ཡིན་པའི་སྐོར་དེ་བྱས་འདུག་དེ་ད་ཚིག་ལྷུག་ནང་ལ་མེད་པ་དེ། ནུབ་ཕྱོགས་ན་བདེ་བའི་འབྱུང་གནས་ཏེ། རྡུལ་བྲལ་འཇིག་རྟེན་ཁམས་འདི་བདེ་བ་ཅན། འདི་ན་སེམས་ཅན་ཁ་ལོ་སྒྱུར་བ་ཡི། མགྲིན་པ་སྲིད་མཐའ་ཡས་པའང་ད་ལྟར་བཞུགས། འོ་དེ་བྱས་ནས་དེ་འདི་མགྲིན་པ་སྣང་མཐའ་ཡས་པའི་གཡས་གཡོན་ནས་དེ་ལྟག་མ་དེ་ལ་བསིལ་ཡབ་ཐོབ་སྟེ། དེ་བཞིན་གཡོ་བཞིན་འདུག་འོ་སྒྱུ་མ་ལྟ་བུ་སྟེང་སྲས་ཀྱི་ཐུ་བོ་ཡིན་པ་དང་། ད་ག་ནང་བཞིན་སངས་རྒྱས་སྣང་བ་མཐའ་ཡས་ལ་ཡང་རྔ་ཡབ་གཡོ་བཞིན་པ་ཡིན་པ་ལ་སོགས་པ། འོ་འདུག་བྱས་ནས་ དེའི་ཆེད་དུ་ཚིགས་བཅད་ཀྱི་རིམ་པ་སུ་བཏང་ན་མི་འདྲ་བ་དེ་འདྲའི་རེ་ཞིག་མ་གཏོགས་གཞན་གང་ག་ཚིག་ལྷུག་དང་གཅིག་པ་གཅིག་པ་རེ་ཞིག་རེད། སྤྱིར་བཏང་ལེའུ་འདི་ཐུང་ཐུང་བྱས། གཙོ་ཆེ་བ་རབ་དེ་སྤྱན་རས་གཟིགས་ཀྱི་མཚན་དང་འཕྲིན་ལས་ཀྱི་ནུས་པ། ད་ག་ནང་བཞིན་མི་མཇེད་འཇིག་རྟེན་གྱི་ཁམས་འདི་ལ་ཡང་འཕྲིན་ལས་མཛད་ཚུལ། སངས་རྒྱས་བྱང་སེམས་ཉན་རང་ལ་སོགས་པ་ལྷ་དང་གནོད་སྦྱིན་ལ་སོགས་སྣ་ཚོགས་ཀྱི་གཟུགས་སུ་བསྟན་ནས་ཆོས་སྟོན་ཚུལ་དེ་བྱས་ཏེ་གསུངས་པ་ཡིན་ཙང་། བརྗོད་བྱ་གོ་མི་བདེ་བ་དང་དཀའ་ལས་ཁག་སེ་སྐད་མེད་མཁན་བཟོ་འདྲ་ཅིག་རེད། ཡིན་ན་ཡང་འདིའི་ནང་ལ་གསུངས་པའི་དོན་དག་དེ་ལ་དོགས་པ་རྣམ་རྟོག་མང་པོ་ཅིག་ཡོང་གི་ཡོད་རེད། ལྷག་པར་དུ་དེང་རབས་ཀྱི་བསམ་ཚུལ་ཡོད་མཁན། ནུབ་ཕྱོགས་པའི་བསམ་ཚུལ་ཡོད་མཁན་མང་པོ་ཅིག་གིས་འདི་ལ་ཡང་དྲི་བ་མང་པོ་དྲིས་ཡོད་རེད། བྱས་ཙང་དྲི་བ་དེ་ཚོ་ཁ་ཤས་ནི་དེ་ཙམ་གྱི་དོན་དག་མེད་པ་དེ་འདྲ་རེད། ཡིན་ནའང་འདི་ནང་ནས་དྲི་བ་ཁ་ཤས་ང་ཚོ་མཚན་ཉིད་པའི་བཤད་སྟངས་བྱས་པ་ཡིན་ན་སྟོང་ལྡན་ལ་ལྕི་བའི་དོགས་པ། བློ་གྲོས་ཅན་གྱི་ལྕི་བའི་དོགས་པ་དེ་འདྲའི་ཁ་ཤས་ཡོད་རེད། དེ་འདྲ་ཡིན་ཙང་དེ་དོགས་པ་བྱས་དེའི་སྐོར་ལ་ང་ཚོས་མདོར་ཙམ་མདོར་ཙམ་གོ་བསྡུར་བྱས་པ་ཡིན་ན་ཡག་པོ་ཡོང་གི་རེད་བསམ་གྱི་འདུག་ཐོག་མ་དེ་མང་པོ་ཅིག་གིས་ངས་སྤྱན་རས་གཟིགས་ཀྱི་མཚན་ནས་འབོད་ཀྱི་ཡོད། གསོལ་བ་བཏབ་ཀྱི་ཡོད། ཡིན་ན་ཡང་ང་ལ་ཡང་འདི་ནང་ལ་གསུངས་པ་ནང་བཞིན་གྱི་འཇིགས་པ་ལས་གྲོལ་ཡག་དང་འདོད་དོན་འགྲུབ་ཡག་གི་རྟགས་མཚན་གང་ཡང་ཡོང་ཡག་མི་འདུག་བྱས་ཙང་འདི་ནང་ལ་གསུངས་པ་བདེན་པ་ཡིན་འགྲོ་མིན་འགྲོ་བསམ་དེ་འདྲའི་དོགས་པ་བྱེད་མཁན་ཡོད་རེད། ད་དེ་དོགས་པ་དེ་ག་རེ་ཞུ་དགོས་རེད། དེ་ཐུག་གི་དོགས་པ་རབ་ཅིག་རེད། གཞུང་ནས་གསུངས་པའི་དོན་དེ་བྱས་ཏེ། གཞུང་ནས་གསུངས་པ་ནང་བཞིན་གྱི་དོན་དག་འགྲུབ་ཡག་ལ་ཡ། རྟགས་ཐོན་ཡག་ལ་ཡ། གཞུང་ནས་གསུངས་པ་ལྟར་གྱི་ཆ་རྐྱེན་དེ་ཚོ་ཚང་དགོས་ཡ་ཅིག་རེད། དཔེར་ན་སྐྱབས་འགྲོའི་ཕན་ཡོན་ནང་ལ་གསུངས་པ་དེ་ཚང་མ་ལོ་ག་འདྲས་བྱས་ནས་ལག་ཏུ་ལོན་གྱི་རེད་བྱས་པ་ཡིན་ན། སྐྱབས་འགྲོ་དེ་མཚན་ལྡན་ཅིག་བྱུང་བ་ཡིན་ན་ཨ་ནི་གཞི་ནས་ཡོང་གི་ཡོད་རེད་མ་གཏོགས། སྐྱབས་སུ་མཆིའོ་སྐྱབས་སུ་མཆིའོ་ཟེར་ནས་ལབ་ཤེས་པ་ཙམ་གྱིས་སྐྱབས་འགྲོའི་ཕན་ཡོན་ཐམས་ཅད་ཡོང་ཡ་ཡོད་མ་རེད་པ། སྐྱབས་འགྲོ་མཚན་ལྡན་ག་འདྲས་སེ་ཡོང་དགོས་པ་རེད་ཟེར་ན། སྐྱབས་འགྲོའི་རྒྱུ་འཇིགས་པ་དང་ཡིད་ཆེས་གཉིས་པོ་དེ་ཚད་ལྡན་པ་ཅིག་དགོས་ཀྱི་ཡོད་རེད། ད་འཇིགས་པ་གཅིག་བྱས་ན་ཡུལ་འགྲོ་ང་རང་ཚོ་ལ། ངན་སོང་གི་འཇིགས་པ་ཟེར་ཡ་དེ་ཚོ་ཞེ་དྲག་གི་ཧ་མ་གོ་བ་ཡང་ཡོང་སྲིད་ཀྱི་རེད། འཁོར་བའི་འཇིགས་པ་ཟེར་ཡ་ཞེ་དྲག་ཧ་མ་གོ་བ་ཡོང་སྲིད་ཀྱི་རེད། ཁ་ཐུག་ཁ་ཐུག་གི་ཅིག་ན་ཚ་གི་འཇིགས་པ་དང་དབུལ་ཕོངས་ཀྱི་འཇིགས་པ་ལ་སོགས་པ་དེ་ཚོ་འཇིགས་པ་ཡོད་རྒྱུ་རེད། ཡིན་ནའི་ཡིད་ཆེས་དེ་ཡོང་ཁག་པོ་རེད། གང་ཡིན་ཟེར་ན་ཡིད་ཆེས་ཡོང་བ་ལ་ཡ་སྐྱབས་ཡུལ་གྱི་དོན་དེ་ཤེས་དགོས་རེད། སངས་རྒྱས་ག་རེ་ཡིན་པ། ཆོས་ག་རེ་ཡིན་པ། དགེ་འདུན་ག་རེ་ཡིན་པ། བྱས་སངས་རྒྱས་ཆོས་དང་དགེ་འདུན་གྱི་དོན་ཡག་པོ་ཅིག་མ་ཤེས་པ་ཡིན་ན། སངས་རྒྱས་ཆོས་དགེ་འདུན་ལ་ཡ་ཡིད་ཆེས་དེ་ཚད་ལྡན་པ་ཅིག་ཡོང་ཡ་ཡོད་མ་རེད། མིང་ཙམ་ཞིག་གོ་བ་མ་གཏོགས། ང་རང་ཚོའི་ནམ་རྒྱུན་ད་མི་ཕལ་པ་ཚོས་སངས་རྒྱས་ཟེར་ལབ་དུས་སྐབས་ལ། མཆོག་གི་སྤྲུལ་སྐུ་མཛད་པ་ཅན་གྱི་ཤཱཀྱ་ཐུབ་པ་རང་ལ་གོ་བ་མ་གཏོགས། སངས་རྒྱས་ཞེས་པའི་སངས་ཚུལ་དང་རྒྱས་ཚུལ་གོ་མཁན་དཀོན་པོ་རེད། ཆོས་ཟེར་དུས་སྐབས་ལ་ཕལ་ཆེར་པོ་ཏི་རབ་ཅིག་དང་། དཔེ་ཆ་རབ་ཅིག་ལ་གོ་བ་མ་གཏོགས་པའི། ལུང་གི་ཆོས་དང་རྟོགས་པའི་ཆོས་ཀྱི་གནས་སྟངས་ཇི་བཞིན་ཧ་གོ་ཡ་དེ་དཀའ་ལས་ཁག་པོ་ཆགས་ཡོད་རེད། ད་ག་ནང་བཞིན་དགེ་འདུན་ཟེར་ཡ་དེ་འཕགས་པའི་ལམ་ཐོབ་པའི་གང་ཟག་གིས་ཨ་ནི་དགེ་འདུན་ཆགས་ཀྱི་ཡོད་པ་དང་། ཡང་མིན་ན་སོ་སྐྱེ་དགེ་སློང་མཚན་ལྡན་གྱི་སྡོམ་པ་ཡོད་མཁན་དེ་འདྲའི་ཞེ་དྲག་ཡན་ཆད་ལ་ཡང་དགེ་འདུན་ཟེར་ལབ་ཀྱི་ཡོད་པ། དེ་ཚོས་ད་དགེ་འདུན་གྱི་དོན། དགེ་འདུན་གྱི་ཡོན་ཏན་ལ་སོགས་པ་དེ་ཚོ་ཞིབ་ཚགས་པོ་བྱས་ཤེས་ཀྱི་ཡོད་མ་རེད། དེ་མ་ཤེས་པ་ཡིན་ན་ཨ་ནི་དེ་ལ་བརྟེན་པའི་ཡིད་ཆེས་དེ་ཚད་ལྡན་པ་ཅིག་ཡོང་གི་ཡོད་མ་རེད། ཡིད་ཆེས་ཚད་དང་ལྡན་པ་ཅིག་མ་བྱུང་བ་ཡིན་ན་ཨ་ནི་སྐྱབས་སུ་འགྲོ་བའི་བློ་དེ་ཡིད་ཆེས་མེད་དུས་སྐབས་ལ་བློ་ལིང་གིས་འགེལ་བ་དེ་ཡོང་ཡ་ཁག་པོ་རེད་པ། དེ་འདྲ་ཡིན་ཙང་སྐྱབས་འགྲོའི་བསམ་བློ་ཚད་ལྡན་མེད་པ་ཅིག་གིས་ཁ་ནས་སྐྱབས་སུ་མཆི་ཟེར་ཡ་དེ་འབུམ་མང་པོ་བསགས་པ་ཡིན་ན་ཡང་ཨ་ནི་སྐྱབས་འགྲོའི་ཕན་ཡོན་ནས་བཤད་པའི་དོན་དག་ཅིག་དེ་ལམ་སང་མི་འགྲུབ་ཡག་གི་རྒྱུ་མཚན་དེ་ཆགས་པ་རེད། དེ་ང་ཚོས་ཤེས་དགོས་ཡ་དེ་གལ་ཆེན་པོ་རེད་བསམ་འདུག་ལྷག་པར་དུ་དམ་ཆོས་པདྨ་དཀར་པོ་འདི་ཐེག་པ་ཆེན་པོའི་མདོ་རེད། འདི་ཡི་དོན་ཉམས་སུ་ལེན་པ་ལ་ཡང་གང་ཟག་དེ་ཐེག་པ་ཆེན་པོའི་རིགས་ཅན་ཅིག་ཡིན་དགོས་རེད། རིགས་ཅན་ཙམ་གྱིས་ཚད་མ་ད་ཐེག་པ་ཆེན་པོའི་ལམ་དུ་ཞུགས་པ་ཅིག་ཡིན་དགོས་རེད། དེ་ཡིན་ཙང་འདི་ནས་བཤད་པའི་དོན་དེ་ཚོ་གང་ག་འགྲུབ་པ་ལ་ཡ། ཉམས་སུ་ལེན་ཚུལ་དེ་འདི་ནས་བཤད་པ་ནང་བཞིན་དགོས་ཡ་ཅིག་རེད། སྐབས་འདི་ལ་མཚོན་པ་ཡིན་ན། སྤྱན་རས་གཟིགས་མཚན་བོས་པའི་ཀུན་སློང་འདི་ལ་བྱང་ཆུབ་ཀྱི་སེམས་ཀྱིས་རྩིས་མ་ཟིན་པ་ཡིན་ན། རང་དོན་ཡིད་བྱེད་ཀྱི་བློ་ཙམ་གཅིག་གིས་ཨ་ནི་འདུག་སེ་འབོད་བསྡད་པ་ཡིན་ན། ཨ་ནི་གཞུང་ནས་གསུངས་པའི་དོན་དག་ཅིག་དེ་ཕལ་ཆེར་ཡོང་ཡ་མེད་པ་རེད། ཡོང་ཡ་ཁག་པོ་རེད། གང་ལྟར་མཚན་བརྗོད་ཚུལ་དང་མཚན་དྲན་ཚུལ་གསོལ་བ་བཏབ་ཚུལ་དེ་ཐེག་པ་ཆེན་པོའི་ལམ་དང་མཐུན་པ་ཅིག་གིས་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པ་ཅིག་གི་ཐོག་ནས་འབོད་པ་ཡིན་ན། ཏན་ཏན་འདི་ནང་ལ་ཡོད་པའི་གྲུབ་འབྲས་དེ་བྱས་ཏེ་ཡོང་གི་རེད་བསམ་འདུག་གང་ཡིན་ཟེར་ན། དེ་འདྲའི་བྱུང་བ་དངོས་སུ་རང་སྤྱན་རས་གཟིགས་ལ་གསོལ་བ་བཏབ་ནས། མེ་དང་ཆུའི་འཇིགས་པ་ལས་གྲོལ་བའི་གནས་ཚུལ་བྱུང་བ་འདི་འདྲའི་མང་པོ་འདས་པའི་བྱུང་རབས་ཀྱི་ནང་ལ་ཡོད་རེད། དེ་ལུང་པ་གཅིག་རྐྱང་རྐྱང་མ་རེད། ལུང་པ་ག་ས་ག་ལ་ཡ་འདི་འདྲའི་གནས་ཚུལ་ཡོད་བསྡད་པ་ཅིག་རེད། བྱས་ཙང་ལུང་པ་འདི་ནང་ལ་ཕལ་ཆེར་བྱུང་ཡོད་རེད་བསམ་འདུག་གཅིག་ལ་བྱུང་། གཞན་པ་ལ་མ་བྱུང་བ་དེ། སྤྱན་རས་གཟིགས་ལ་ཉེ་རིང་གི་ཁྱད་པར་ཡོད་པའི་དབང་གིས་མ་ཡིན་པ། སྤྱན་རས་གཟིགས་ཀྱི་མཚན་འབོད་ནས་ཉམས་སུ་ལེན་མཁན་དེ་ཉམས་ལེན་གྱི་ཁྱད་པར་གྱི་ཐོག་ནས་ཡིན་པ་དེ་གསལ་པོ་བྱས་ནས་ཤེས་ཐུབ་ཀྱི་རེད་བསམ་འདུག་དེ་འདྲ་ཡིན་ཙང་རང་ལ་མ་བྱུང་བ་རྒྱུ་མཚན་དུ་བྱས་ནས་ཨ་ནི་མདོ་ལས་གསུངས་པ་དེ་བདེན་པ་རེད་མི་འདུག་ཟེར་ཡ་དེ་ལམ་སང་ལབ་ཆོག་ཆོག་ཡོད་མ་རེད། ངས་ནི་ཡ་མདོ་ལས་གསུངས་པ་ནང་བཞིན་གྱི་ཁྱད་ཆོས་དེ་བྱས་ཏེ་རང་ལ་ཚང་བ་བྱས། དེ་བྱས་ནས་ཨ་ནི་མ་བྱུང་བ་ཡིན་ན་ཨ་ནི་གཞི་ནས་དོགས་པ་ཟ་ཆོག་ཡ་ཅིག་རེད་མ་གཏོགས། རང་ཉིད་ཡ་མ་བྱུང་བ་ཙམ་གྱི་རྒྱུ་མཚན་གྱིས་ཨ་ནི་དེ་མདོ་ལས་གསུངས་པ་དེ་བརྩི་སྲུང་བྱས་པ་ཡིན་ན་དེ་དགོས་པ་ཟེར་མཁན་ཡོད་མ་རེད། ད་དུང་མཁྱེན་དགོས་ཡ་ཅིག་ལ། འཇིགས་པ་དེ་ཚོ་ཕྱི་ཡི་འཇིགས་པ་ལ་དཔེ་མཚོན་ཙམ་ཞིག་བྱས་ནས་གསུངས་པ་རེད་མ་གཏོགས། དོན་དག་གཙོ་བོ་དེ་ནང་གི་འཇིགས་པ་ལ་གསུང་གི་ཡོད་རེད། རྗེ་བཙུན་སྒྲོལ་མའི་གཟུངས་ཀྱི་ནང་ན། སྒྲོལ་མའི་མཚན་བརྗོད་པ་ཡིན་ན་འཇིགས་པ་བརྒྱད་ལས་སྐྱོབ་ཀྱི་རེད་ཟེར་ནས། སྒྲོལ་མ་འཇིགས་པ་བརྒྱད་སྐྱོབ་ཟེར་ནས་དེ་ཡོངས་གྲགས་རེད། དེ་འཇིགས་པ་བརྒྱད་དེ་དྲངས་པའི་སྐབས་ལ་ཡང་། སེང་གེའི་འཇིགས་པ། གླང་པོ་ཆེའི་འཇིགས་པ། མི་ཡི་འཇིགས་པ། སྦྲུལ་གྱི་འཇིགས་པ། རྐུན་པོའི་འཇིགས་པ། ལྕགས་སྒྲོག་གི་འཇིགས་པ། ཆུ་བོའི་འཇིགས་པ། ཤ་ཟའི་འཇིགས་པ་ཟེར་ནས་དེ་འཇིགས་པ་བརྒྱད་དེ་གསུངས་པ་རེད། དེ་དང་ད་ལྟ་འདི་ནང་ལ་གསུངས་པའི་འཇིགས་པ་དེ་ཚོ་འདྲ་པོ་འདྲ་པོ་འདུག་བ། ཁ་ཤས་ཁ་ཤས་ང་ཚོ་གཅིག་པ་གཅིག་པ་ཅིག་རེད། དེ་གསུང་ཡ་དེ་སེང་གེ་དང་གླང་པོ་དང་མི་དང་སྦྲུལ་དང་རྐུན་པོ་དང་དེ་ནས་ལྕགས་སྒྲོག་དང་ཆུ་བོ་དང་ཤ་ཟ་སོགས་བཅས་ཏེ། ང་ཚོའི་འཇིག་རྟེན་གྱི་མཐོང་སྣང་ལ་ཡོད་པའི་ད་འཇིགས་པ་ར་ཅིག་རེད། ཡིན་ན་ཡང་དེ་ཤིང་ནགས་ཅིག་བསྡད་མཁན་ར་ཅིག་ཡིན་ན་མ་གཏོགས་གྲོང་ཁྱེར་ནང་བསྡད་མཁན་ཚོ་ལ་འཇིགས་པ་དེ་ཚོ་ཡོང་དགོས་ཡ་མེད་པའི་བཟོ་འདྲ་ཅིག་རེད་པ། ཡིན་ནའི་དེ་ཡི་ངེས་པའི་ཚིག་གིས་དེ་དོན་དག་ངོ་མ་རབ་དེ་ག་རེ་རེད་ཟེར་ན། དེ་འཇིགས་པ་དེ་ཉོན་མོངས་ཀྱི་ཉེ་བའི་ཉོན་མོངས་ཀྱི་ཁྱད་པར་དེ་ཚོ་ལ་གསུང་གི་ཡོད་རེད། ང་རྒྱལ་དང་གཏི་མུག་དང་ཞེ་སྡང་དང་ཕྲག་དོག་དང་ལྟ་བ་ངན་པ་དང་སེར་སྣ་དང་འདོད་ཆགས་དང་ཐེ་ཚོམ། ལས་འབྲས་མ་ འདོན་མྱོང་མཁན་ཅིག་ཡིན་ན། འདོན་ཤེས་མཁན་ཅིག་ཡིན་ན། དེ་ནང་གང་ག་ཆ་ཚང་གསུངས་འདུག་ཨ། ང་རྒྱལ་སེང་གེའི་འཇིགས་པ། གཏི་མུག་གླང་པོའི་འཇིགས་པ། ཞེ་སྡང་མེ་ཡི་འཇིགས་པ། ཕྲག་དོག་སྦྲུལ་གྱི་འཇིགས་པ། ལྟ་ངན་རྐུན་པོའི་འཇིགས་པ། སེར་སྣ་ལྕགས་སྒྲོག་གི་འཇིགས་པ། འདོད་ཆགས་ཆུ་བོའི་འཇིགས་པ། ཐེ་ཚོམ་ཤ་ཟའི་འཇིགས་པ་ཟེར་བྱས་ནས། འཇིགས་པ་བརྒྱད་སྐྱོབ་ཡག་དེ། དོན་དུ་རང་གི་སེམས་རྒྱུད་ཀྱི་ང་རྒྱལ་དང་གཏི་མུག་དང་ཞེ་སྡང་དང་ཕྲག་དོག་དང་ལྟ་བ་ངན་པ་དང་སེར་སྣ་དང་འདོད་ཆགས་དང་ཐེ་ཚོམ་ལ་སོགས་པ་བཅས་དེ་ལས་སྐྱོབ་ཐུབ་ཀྱི་རེད་གསུངས་པ་མ་གཏོགས། ཡིན་གཅིག་མིན་གཅིག་ཤིང་ནགས་གཅིག་ལ་ཕྱིན་ནས་སེང་གེ་དང་གླང་པོ་ཆེ་ལས་སྐྱོབ་ཐུབ་ཀྱི་རེད་གསུང་ཡ་དེ་གསུང་གི་ཡོད་མ་རེད། དེའི་དོན་དག་དེ་ངེས་པར་དུ་ཤེས་དགོས་ཡ་ཅིག་རེད། དེ་ལས་ཀྱང་གནད་འགག་ཆེ་བའི་དོགས་པ་ཅིག་དྲི་བ་ཅིག་ཡོད་རེད། དེ་ད་རེས་སང་ཉིན་ནུབ་ཕྱོགས་པ་དེང་རབས་པ་ཚོས་ཡང་ཡང་དྲི་གི་ཡོད་རེད། དེ་ང་ཚོས་ངེས་པར་དུ་བསམ་བློ་ནང་གསལ་པོ་ཡོད་དགོས་ཡ་དེ་གལ་ཆེན་པོ་རེད། སངས་རྒྱས་ཀྱིས་ག་རེ་གསུངས་པ་རེད་ཟེར་ན། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་མཛད། སངས་རྒྱས་ཀྱིས་གདུལ་བྱའི་དོན་མཛད་ཚུལ་དེ་ག་འདྲས་བྱས་ནས་མཛད་ཀྱི་ཡོད་རེད་ཟེར་ན། འགྲོ་བའི་སྡུག་བསྔལ་དེ་བྱས་ཏེ་ཕྱག་གིས་སེལ་ཡ་ཡོད་མ་རེད། སངས་རྒྱས་ཀྱིས་སེམས་ཅན་གྱི་སྡིག་པ་དེ་ཆུ་གིས་བཀྲུ་ཡ་ཡོད་མ་རེད། སྡུག་བསྔལ་ཕྱག་གིས་སེལ་ཡ་ཡོད་མ་རེད། སངས་རྒྱས་རང་ཉིད་ལ་བརྙེས་པའི་སྤངས་རྟོགས་ཀྱི་ཡོན་ཏན་དེ་བྱས་ཏེ་བགོ་བཤའ་བརྒྱབ་ནས་གདུལ་བྱ་ལ་མར་གསོལ་རས་གནང་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་ད་སངས་རྒྱས་ཀྱིས་གདུལ་བྱའི་དོན་ག་འདྲས་མཛད་ཀྱི་རེད་ཟེར་ན། ཆོས་བསྟན་ནས། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་མཛད། ཆོས་བསྟན་པའི་ལམ་ལ་བརྟེན་ནས་གྲོལ་བར་མཛད་པ་མ་གཏོགས། ཆོས་བསྟན་པ་ལས་གཞན་པའི་སངས་རྒྱས་རང་གིས་ཐད་ཀར་གདུལ་བྱའི་དོན་མཛད་ཡ་མེད་པ་དེ་གསལ་པོ་ཅིག་གསུངས་ཡོད་རེད། དེ་རིམ་པ་གཅིག་རེད། རིམ་པ་གཉིས་པ་དེ་ལས་དང་ལས་ཀྱི་འབྲས་བུའི་རྣམ་གཞག་བཤད་པའི་སྐབས་ལ་ཡ། ལས་ངེས་པ། ལས་མ་བྱས་པ་དང་མི་འཕྲད་པ། ལས་བྱས་པ་ཆུད་མི་ཟ་བ། དེ་འདུག་བཤད་དུས་སྐབས་ལ་ཡ། སེམས་ཅན་སོ་སོའི་བདེ་བ་དང་སྡུག་བསྔལ་ག་རེ་བྱུང་པ་ཡིན་ན་ཡང་། དེ་ཡི་རྒྱུ། ལས་དགེ་བ་དང་མི་དགེ་བ་ལ་བརྟེན་ནས་བྱུང་བ་གཅིག། དེའི་རྒྱུ་ལས་དགེ་བ་དང་མི་དགེ་བ་ཡོད་པ་དེ། བཤགས་ནས་དག་པའམ། འབྲས་བུ་གཉིས། འབྲས་བུ་གྲུབ་ནས་རྫོགས་པ་ཡིན་ན་མ་གཏོགས། ཨ་ནི་ཁོ་མེད་པ་ཆགས་ཡ་མེད་པ། བྱས་པ་ཆུད་མི་ཟ་བ། བྱས་མེད་པ་ཡིན་ན་འབྲས་བུ་ཡོང་ཡ་མེད་པ། རྒྱུ་ག་འདྲས་བྱས་ན་འབྲས་བུ་དེ་དང་མཚུངས་པ་ངེས་པ། དེ་ཡི་ལས་འབྲས་ཀྱི་རྣམ་གཞག་གི་ལྟ་གྲུབ་ལྟེ་བ་རེད་པ་ཅིག་རེད། ཨ་ནི་དེ་འདྲ་ཡིན་དུས་སྐབས་ལ། བདེ་སྡུག་གི་གནས་སྟངས་ག་རེ་བྱུང་པ་ཡིན་ན་ཡང་། འཇིགས་པ་བྱུང་བ་ཡིན་ན་རང་གི་མི་དགེ་བའི་ལས་ཀྱི་འབྲས་བུ་རེད། འཇིགས་པ་དེ་ལས་གྲོལ་དགོས་ཀྱི་ཡོད་ན་ཡང་། དེའི་ཆེད་དུ་རང་གི་རྒྱུད་ལ་དགེ་བའི་ལས་ཅིག་ཡོད་དགོས་ཀྱི་རེད། མ་གཏོགས་པའི་སངས་རྒྱས་ཀྱི་མཐུ། བླ་མའི་མཐུ། ལྷག་པའི་ལྷའི་མཐུ་ལ་བརྟེན་ནས། ཨ་ནི་ལས་འབྲས་བུ་མི་འབྱིན་ཡང་ཆགས་ཡ་དང་། ལས་འབྲས་བུ་འབྱིན་མི་དགོས་པ་ཆགས་ཡ་དེ་འདྲ་ཡོད་རེད་པས། འདུག་སེ་དྲིས་པ་ཡིན་ན། དེ་དྲི་བ་དེ་གཟབ་གཟབ་མ་བྱས་ན་ལན་རྒྱབ་ཁག་པོ་རེད་ཅེས་པ་རེད། སྤྱན་རས་གཟིགས་ལ་གསོལ་བ་བཏབ་ནས། འདོད་ཆགས་ཞེ་སྡང་གཏི་མུག་གི་འཇིགས་པ་ལས་སྐྱབས་ཀྱི་ཡོད་ན། ལམ་སྒོམ་དགོས་ཡ་ཡོད་མ་རེད་པས། ལམ་མ་བསྒོམས་པ་ལ་ཡ། སྤྱན་རས་གཟིགས་རང་གིས་གསོལ་བ་བཏབ་པ་ལ་བརྟེན་ནས། འདོད་ཆགས་ཞེ་སྡང་གཏི་མུག་བྱས་ཏེ་ས་བོན་བྱས་སྤང་ཐུབ་ཀྱི་རེད་པས། དེ་སྤང་ཐུབ་ཡ་ཡོད་མ་རེད་པ། ཉོན་མོངས་ཀྱི་ས་བོན་མ་རིག་པའི་འཛིན་སྟངས་དང་འགལ་བའི་ལམ་བསྒོམས་པ་ལ་བརྟེན་ནས་སྐྱོང་དགོས་ཡ་ཅིག་རེད་མ་གཏོགས། ལྷ་ལ་གསོལ་བ་བཏབ་ནས་དེ་སྐྱོང་ཐུབ་ཡ་ཅིག་ཡོད་མ་རེད། ཡིན་ནའི་ད་ལྟ་འདི་འཇིགས་པ་ལས་སྐྱོབ་ཟེར་ཡ་དེ་ག་རེ་ལབ་དགོས་པ་རེད་ཟེར་ན། ཉོན་མོངས་མངོན་གྱུར་བ་ཤུགས་དྲག་པོ་མི་སྐྱེ་ཡ་གི་ཆེད་དུ་ལྷ་ཡི་བྱིན་རླབས་འཇུག་ཡ་ཡོད་རེད། ཕྲིན་ལས་སྒྲུབ་ཡ་ཡོད་རེད། ཉོན་མོངས་མངོན་གྱུར་བ་ཤུགས་ཆེན་པོ་མ་སྐྱེས་པའི་སྐབས་ལ་ནི་ལམ་བསྒོམ་པའི་མཐུན་རྐྱེན་དེ་ཡར་འགྲོ་གི་ཡོད་རེད། དེ་ལ་བརྟེན་ནས་ལམ་བསྒོམ་པ་ལ་བརྟེན་ནས་ཉོན་མོངས་སྤང་ཡ་རེད། དེ་ཙམ་དུ་མ་ཟད་པའི་གནས་སྐབས་ཀྱི་བདེ་བ་ལྟ་བུ་ལ་ཆ་མཚོན་པ་ཡིན་ན། མེ་དང་ཆུ་ཡི་འཇིགས་པ་ལས་སྐྱོབ་པ་ལྟ་བུ་ཅིག་ལ་མཚོན་པ་ཡིན་ན་ཡང་། རང་གི་རྒྱུད་ལ་མེའི་འཇིགས་པ་ལས་གྲོལ་ཡག་གི་དགེ་བའི་ལས་ཅིག་ཡོད་པ་ཡིན་ན། རང་གི་རྒྱུད་ལ་ཆུ་ཡི་འཇིགས་པ་ལས་གྲོལ་བའི་དགེ་བའི་ལས་ཅིག་ཡོད་པ་ཡིན་ན། མི་དགེ་བའི་ལས་གང་གིས་མེ་དང་ཆུ་ཡི་འཇིགས་པ་ལ་འགྲོ་ཡག་གི་མི་དགེ་བའི་ལས་དེ་འབྲས་བུ་འབྱུང་ཡག་ཕར་ཕྱིར་འགྱངས་བྱས་ནས། དགེ་བའི་ལས་ཀྱི་འབྲས་བུ་སྔོན་ལ་སྨིན་བྱས་དེ་ལས་སྐྱོབ་ཐུབ་ཡག་དང་། ཨ་ནི་དེ་ནས་གོ་སྐབས་ཅིག་རག་པའི་སྐབས་ལ་ལས་ངན་པ་དེ་བྱས་ཏེ་སྟོབས་བཞི་བཤགས་སྡོམ་བྱས་ནས་མེད་པ་བཟོ་ཡག་གོ་སྐབས་རག་ཅིག་འདུག་ཟེར་འགྲོ་དགོས་རེད་མ་གཏོགས། ལས་འབྲས་ཀྱི་རྣམ་གཞག་འཁྱུར་ནས་འགྲོ་ཡག་ཅིག་མེད་པ་རེད། རང་གི་རྒྱུད་ལ་དགེ་བའི་ལས་ཅིག་མེད་པ་ཡིན་ན། སངས་རྒྱས་ཀྱི་འཕྲིན་ལས་ཡང་འཇུག་ཐབས་མེད་པ་རེད། ད་དེ་ཚིག་རྒྱུན་མ་ཆད་པ་ཅིག་ལབ་ཡིན་ན། གང་ལྟར་རང་རྒྱུད་ལ་ཡ་དགེ་བའི་ས་བོན་ཅིག་མེད་པ་ཡིན་ན། ཐབས་གང་ལ་བརྟེན་ན་ཡང་། སངས་རྒྱས་བྱང་སེམས་ལ་སོགས་པ་ག་འདྲས་ཀྱི་ཐབས་ལ་བརྟེན་པ་ཡིན་ན་ཡང་། དེ་ལ་བརྟེན་ནས་རང་རྒྱུད་ལ་དགེ་བ་ཅིག་མེད་པ་ཡིན་ན། ད་བླ་མའི་བྱིན་རླབས་དང་ལྷ་ཡི་འཕྲིན་ལས་ཟེར་ཡ་དེ་ག་རེ་བྱེད་དགོས་རེད་ཟེར་ན། དགེ་བ་དེ་བྱས་ཏེ་སྟོབས་ཆེ་རུ་འགྲོ་ཡ་དང་། མགྱོགས་པོ་འབྲས་བུ་སྨིན་ཡག་གི་ཆེད་དུ་མཐུན་རྐྱེན་སྒྲུབ་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་སྡིག་པ་དེ་བྱས་ཏེ་གནས་སྐབས་འབྲས་བུ་མ་འབྱིན་ཡག་དང་། བཤགས་ཡག་གི་གོ་སྐབས་རག་ཡག་གི་མཐུན་རྐྱེན་སྒྲུབ་ཐུབ་ཡོད་རེད། ད་དེ་ལྟ་བུ་ཅིག་ལ་ཡ་བླ་མའི་བྱིན་རླབས་དང་ལྷ་ཡི་དངོས་གྲུབ་ཟེར་ཡག་གི་དོན་དག་དེ་དེ་འདྲ་ཅིག་གོ་དགོས་ཀྱི་ཡོད་རེད་མ་གཏོགས། བྱིན་རླབས་དང་དངོས་གྲུབ་ཀྱི་ལས་དང་ལས་ཀྱི་འབྲས་བུའི་རྣམ་གཞག་འཁྱུར་རུ་བཅུག་ཡག་དང་། རང་གི་ལམ་སྒོམ་མ་དགོས་པར་གྲུབ་པ་ཐོབ་ཡག་གི་གནས་སྟངས་མེད་པ་དེ་ངེས་པར་དུ་གསལ་པོ་བྱས་མཁྱེན་དགོས་གལ་ཆེན་པོ་རེད། ལྷ་དེ་ཚོས་དངོས་གྲུབ་སྤྲད་པའི་སྐབས་ལ་ཡང་། སོ་སོའི་ལས་ཀྱི་འབྲས་བུ་ལ་ལྟོས་ནས་དངོས་གྲུབ་སྤྲད་ཡག་ཅིག་མ་གཏོགས་མེད་པ་རེད། ང་ཚོ་བོད་ལ་སྒྲུང་ཅིག་བཤད་ཀྱི་རེད། དབུལ་པོ་གཅིག་གིས་རྣམ་ཐོས་སྲས་བསྒྲུབས་པ་རེད། རྣམ་ཐོས་སྲས་དེ་ནོར་གྱི་ལྷ་རེད་པ། རྣམ་ཐོས་སྲས་བསྒྲུབས་ནས་སྔགས་ཀྱི་ནུས་པ་ལ་བརྟེན་ནས་རྣམ་ཐོས་སྲས་འགྲུབ་པ་རེད། རྣམ་ཐོས་སྲས་ཀྱི་ཞལ་གཟིགས་པ་ཡིན་པ་རེད། ཨ་ནི་ཁོ་ལ་ཡང་ནོར་དགོས་ཀྱི་འདུག་ནོར་གྱི་དངོས་གྲུབ་དགོས་ཀྱི་འདུག་ཟེར་སྐབས། རྣམ་ཐོས་སྲས་ཀྱིས་རྒྱལ་མཚན་དཀྲུག་དཀྲུག་བཏང་། ནེའུ་ལེ་བཙིར་ག་རེ་བྱས་པ་ཡིན་ནའི་གསེར་རྡོག་རྡོག་ཅིག་མ་གཏོགས་མ་རག་པ་རེད། གསེར་རྡོག་རྡོག་དེ་རྗེས་མ་མར་བེད་སྤྱོད་བཏང་པའི་སྐབས་ལ་ཕྱི་ལོགས་ལ་གསེར་སྲབ་པོ་ཅིག་མ་གཏོགས་ནང་ལོགས་རྡོ་ཅིག་ཙམ་རེད། ཨ་ནི་དེ་ག་རེ་ཡིན་ན་བསམ་དྲིས་པའི་སྐབས་ལ་ཡ། ཁྱེད་རང་ལ་སྐྱེ་བ་སྔ་མ་ཁྱི་ལ་ཡ་ཟས་ཅིག་བྱིན་པའི་གི་དགེ་བ་དེ་མ་གཏོགས་མི་འདུག་ཁྱི་ལ་ཟས་བྱིན་པ་དེ་ཟས་ཀྱི་ནང་ལོགས་ལ་རྡོ་ཅིག་རིལ་ནས་བྱིན་བཞག་དེ་ཡིན་ཙང་དགེ་བ་དེ་མ་གཏོགས་མེད་པ་ཡིན་ཙང་དངོས་གྲུབ་ཡང་དེ་མ་གཏོགས་ཡོང་ཡ་ཡོད་མ་རེད། གང་ལྟར་དངོས་གྲུབ་ཞེས་པ་དེ་རང་གི་ལས་ཀྱི་འབྲས་བུ་གཅིག་སྨིན་པར་བྱེད་ཡག་གི་ཐབས་བྱེད་པ་མ་གཏོགས། དེ་ལས་གཞན་པའི་སོ་སོ་གང་ཡང་བྱེད་མི་དགོས་པར་ཕྱི་ལོགས་ནས་ཅིག་ཁེངས་ཡག་ཡོད་པ་ཅིག་མེད་པ་དེ་ར་མ་འཕྲོད་པ་ཡིན་ན། ང་ཚོས་ཕྱོགས་གཅིག་ནས་ལས་དང་ལས་ཀྱི་འབྲས་བུའི་རྣམ་གཞག་མི་འཆོལ་བ་དེ་ཅིག་ཤེས་དགོས་པ་རེད། ཕྱོགས་གཞན་པ་གཅིག་ནས་བླ་མ་དཀོན་མཆོག་ལ་གསོལ་བ་བཏབ་ན་འདི་ཡོང་གི་རེད་འདི་ཡོང་གི་རེད་ཟེར་ཡ་དེ་གཉིས་པོ་དེ་འགལ་འདུ་ལ་སོང་ན་འགྲིག་གི་ཡོད་མ་རེད། དེ་གཉིས་པོ་དེ་མི་འགལ་བ། ཕྱོགས་གཉིས་ཆ་ལ་དོན་དག་གཅིག་གསུང་གི་ཡོད་པ་དེ་གསལ་པོ་མཁྱེན་དགོས་དེ་གལ་ཆེན་པོ་རེད། བྱས་ཙང་ང་ཚོ་ནད་པ་ཤི་ཁ་ལ་བ་དེ་ཚོ་ལ་ཡ་སངས་རྒྱས་དཀོན་མཆོག་གི་མཚན་ཨམ་ཅོག་ལ་སྒྲོག་ཡག་དང་། སངས་རྒྱས་སྐུ་ལ་གསོལ་བ་དེ་འདྲ་འདོན་ནས་བཞག་ཡག་ཨ་ནི་དཀོན་མཆོག་ལ་གསོལ་བ་བཏབ་ཟེར་ལབ་ཡག་དེ་ཚོ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཤི་ཁ་ལ་ཁ་ལ་ཡ་ལས་ངན་པ་ལ་མཚམས་མ་སྦྱར་བྱས་ནས་ལས་བཟང་པོ་ལ་མཚམས་སྦྱར་ཡག་གི་དོན་དག་དེ་རེད། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། སངས་རྒྱས་སྨན་བླ་ལྟ་བུ་མཚོན་པ་ཡིན་ན། མཚན་ཐོས་པ་ཡིན་ན་ངན་འགྲོའི་སྡུག་བསྔལ་སེལ་ཡག་དེ། ཤི་ཁ་མའི་མཚན་ཐོས་པ་ཡིན་ན་དེ་ལ་བརྟེན་ནས་རང་རྒྱུད་ལ་ཡོད་པའི་བདེ་འགྲོ་ཅི་བྱེད་ཀྱི་ལས་ལ་གསོས་བཏབ་ཐུབ་ཡག་དང་། ངན་སོང་ཅི་བྱེད་ལས་ལ་གསོས་མི་བཏབ་ཡག་གི་མཐུན་རྐྱེན་དེ། མཚན་གྱི་མཐུ་ལ་བརྟེན་ནས་ཡོང་གི་ཡོད་ཞེས་དུ་གསུངས་པ་རེད། ད་དེ་ཚོ་ཚང་མ་ལ་རྒྱུ་མཚན་ལྡན་པ་ཞིག་ད་རེད་མ་གཏོགས། འདི་ཚོ་ནང་ལ་རྨོངས་དད་སྐད་ཆ་ཡོད་མ་རེད། བྱས་ཙང་ད་ལྟ་སྤྱན་རས་གཟིགས་ཀྱི་ལེའུ་ནང་ནས་གསུངས་པ་དེ་ཚོ་ཡང་རྨོངས་དད་སྐད་ཆ་མ་རེད། དེ་ཡིན་ན་དོན་དག་དེ་གནས་ཚུལ་ཇི་མ་ཇི་བཞིན་ཤེས་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། འོ་ད་དེ་སྤྱན་རས་གཟིགས་ཀྱི་ལེའུ་དེ། དེ་ཙམ་གྱིས་འགྲིག་པའི་ཁུལ་བཞག་ད་དེ་ཡན་ཆད་ང་ཚོ་དམ་ཆོས་པདྨ་དཀར་པོའི་ལེའུ་ཁ་ཤས་ཀྱི་ བགྲོ་གླེང་བྱེད་ཡག་གི་དུས་ཚོད་དེ་ད་རྫོགས་པ་བྱས། དམ་ཆོས་པདྨ་དཀར་པོའི་བསྟན་བྱའི་གཙོ་བོ་དེ་མཐར་ཐུག་ཐེག་པ་གཅིག་ཏུ་སྒྲུབ་པ་དེ་རེད། མཐར་ཐུག་ཐེག་པ་གཅིག་ཏུ་སྒྲུབ་ཡག་གི་རིག་པའི་གནས་ད་ཆ་ཚང་ཅིག་ཕྱིན་དགོས་ཀྱི་ཡོད་ན། མངོན་རྟོགས་རྒྱན་སྐབས་གཉིས་པ། མངོན་རྟོགས་རྒྱན་སྐབས་གཉིས་པའི་རྩ་འགྲེལ་དེ་ཚོ་ལ་གཟིགས་པ་ཡིན་ན། འདི་ནང་ལ་ད་རྒྱས་པ་བྱས་ནས་ཡོད་རེད། ད་ག་ནང་བཞིན་གྱི་རྒྱུད་བླ་མའི་རྩ་འགྲེལ་དེ་ཚོ་གཟིགས་པ་ཡིན་ན། ད་མཐར་ཐུག་ཐེག་པ་གཅིག་ཏུ་སྒྲུབ་ཚུལ་གྱི་གནས་སྟངས་དེ་གསལ་པོ་བྱས་ཕྱིན་ཐུབ་ཀྱི་རེད། སྤྱིར་བཏང་མཐར་ཐུག་ཐེག་པ་གཅིག་ཏུ་མ་གྲུབ་པ། མཐར་ཐུག་ཐེག་པ་ཐ་དད་ཡོད་པའི་འདོད་ཚུལ་ཟིན་མཁན་དེ་ཚོའི་ནང་ལ། རིག་པ་རྒྱུན་མི་འཆད་པར་འདོད་མཁན་ཡང་ཁ་ཤས་ཡོད་རེད་དེ། མང་ཆེ་བ་གཅིག་གིས་དགྲ་བཅོམ་པའི། ལྷག་བཅས་དགྲ་བཅོམ་པ་དེ་ལྷག་མེད་མྱ་ངན་ལས་འདས་པའི་སྐབས་ལ་ཡང་རིག་པ་རྒྱུན་ཆད་པར་འདོད་པ་དེའི་དབང་གིས་མཐར་ཐུག་ཐེག་པ་གསུམ་ཟེར་ཡག་གི་འདོད་ཚུལ་ཡོང་དགོས་ཡག་གི་རྒྱུ་མཚན་རྩ་བ་དེ་རེད། རིག་པ་རྒྱུན་ཆད་པར་འདོད་དགོས་ཡག་དེ། ད་ང་ཚོ་ནམ་རྒྱུན་ཁོ་ཚོ་ཉན་ཐོས་སྡེ་གཉིས་ཀྱིས་ད་ཞེ་དྲག་ཅིག་ཤེས་རབ་མེད་པའི་བཟོ་འདྲ། སྟབས་བདེ་པོ་བྱས་ནས་ད་ཁོ་ཚོ་རིག་པ་རྒྱུན་ཆད་པར་འདོད་ཀྱི་ཡོད་རེད་ཟེར་མ་གཏོགས། དེ་རྒྱུ་མཚན་དང་བཀག་ཚུལ་དེ་ཚོ་དེ་གསལ་པོ་བྱས་ནས་སློབ་སྦྱོང་བྱེད་ཀྱི་མི་འདུག་བ། ཁག་ཡོད་མ་རེད། ཟག་བཅས་ཀྱི་ལས་ཀྱིས་འཕངས་པའི་ཕུང་པོ་ལྔ་པོ་དེ། འཕང་བྱེད་ཀྱི་ལས་དེའི་རྒྱུ་ཉོན་མོངས་བྱེད་པ་ཐམས་ཅད་རྩ་བ་ནས་མེད་པ་ཆགས་འགྲོ་དུས་སྐབས་ལ། རྣམ་ཤེས་ཕུང་པོ་རྐྱང་པ་ཨ་ནི་རྒྱུ་ག་འདྲས་ཅིག་གིས་མུ་མཐུད་ནས་བསྡད་ཐུབ་ཀྱི་རེད་བསམ་པའི་ཐེ་ཚོམ་དེ་རང་བཞིན་གྱིས་ཡོང་སྲིད་པ་དེ་རྟོག་ལྡན་ལ་སྐྱེ་བའི་དོགས་པ་ཅིག་རེད། དེ་དང་ཆབས་ཅིག་ཏུ་དྲི་མ་སེམས་ཀྱི་རང་བཞིན་ལ་མ་ཞུགས་པའི་གནས་སྟངས་དེ་ཤེས་ཁག་པོ་ཞེ་དྲག་རེད། དྲི་མ་སེམས་ཀྱི་རང་བཞིན་ལ་མ་ཞུགས་ཟེར་དུས་སྐབས་ལ། འདོད་ཆགས་ཀྱི་རང་བཞིན་ལ་འདོད་ཆགས་མ་ཞུགས་ཟེར་གྱི་ཡོད་མ་རེད། ཞེ་སྡང་གི་རང་བཞིན་ལ་ཞེ་སྡང་མ་ཞུགས་ཟེར་གྱི་ཡོད་མ་རེད། བྱས་ཙང་འདོད་ཆགས་དང་ཞེ་སྡང་ལ་སོགས་པའི་ཉོན་མོངས་པའི་བློ་དང་ཉོན་མོངས་པའི་བློ་དེ་ཚོའི་བག་ཆགས་དེ་བྱས་ཏེ། རྒྱུན་མཐུད་ནས་བསྡད་ཀྱི་མ་རེད། ཁོ་རང་བཞིན་གྱིས་འགག་འགྲོ་གི་རེད། དེ་འགག་འགྲོ་དུས་སྐབས་ལ་མ་འགག་པའི་རྒྱུན་གྱི་ཟུར་དུ་ག་འདྲས་ཡོང་གི་ཡོད་པ་དེ། ཕར་ཕྱིན་ཐེག་པའི་སྐབས་ལ་ཤེས་ཁག་པོ་རེད། བྱས་ཙང་དེའི་མཐར་ཐུག་པའི་དོན་དག་དེ་སྔགས་ཀྱི་ཐེག་པའི་སྐབས་ལ་མ་གཏོགས་གསལ་པོ་མི་ཆགས་ཡག་གི་གནས་སྟངས་དེ་འདུག་སེ་ཆགས་བསྡད་པ་རེད། བྱས་ཙང་རྒྱུད་བླ་མའི་ནང་ལ་མང་ཆེ་བ་ཅིག་སྔགས་ཀྱི་ཐ་སྙད་ཡོང་བསྡད་ཡ་དེ་གནས་སྟངས་དེ་འདྲ་ཟེར་བ། དེ་ཡིན་དུས་དྲི་མ་སེམས་ཀྱི་རང་བཞིན་ལ་ཞུགས་དང་མ་ཞུགས་ཀྱི་གནས་སྟངས་དེ་ལྟ་དུས་སྐབས་ལ་སེམས་ལ་ཡ། རགས་པ་གློ་བུར་བའི་སེམས་དང་ཤིན་ཏུ་ཕྲ་བའི་གཉུག་མའི་སེམས་ཀྱི་དབྱེ་བ་ཅིག་ཕྱེ་མ་ཤེས་པ་ཡིན་ན། དྲི་མ་སེམས་ཀྱི་རང་བཞིན་ལ་ཞུགས་མ་ཞུགས་ཀྱི་གནས་སྟངས་དེ་གསལ་པོ་བྱས་ནས་ཤེས་ཐུབ་ཡ་ཁག་པོ་རེད། དེ་འདྲ་ཡིན་ཙང་མཐར་ཐུག་ཐེག་པ་གཅིག་ཏུ་སྒྲུབ་པའི་ཚུལ་དེ་ཞིབ་ཚགས་པོ་བྱས་ནས་བྱེད་འདོད་ཡོད་པ་ཡིན་ན། སྔགས་ཀྱི་གཞུང་དང་རྒྱུད་བླ་མའི་གཞུང་ལ་སོགས་པ་ཚོ་ལ་གཟིགས་པ་ཡིན་ན། ཨ་ནི་དེ་གསལ་པོ་བྱས་མཁྱེན་ཐུབ་ཡ་ཅིག་རེད། དམ་ཆོས་པདྨ་དཀར་པོ་ལ་ལེའུ་27ཡོད་རེད། ལེའུ་27གྱི་ལེའུ་27པ་དེ་ཡོངས་གཏད་ཀྱི་ལེའུ། ད་དམ་ཆོས་པདྨ་དཀར་པོ་གཏད་པའི་ལེའུ་དེ་རེད། ད་ལེའུ་26པ་དེ་ཐ་མ་རབ་དེ་རེད། ལེའུ་25གསུངས་པའི་རྗེས་ལ་ཡ། སངས་རྒྱས་ཀྱི་ཞིང་གཞན་ནས་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་འཁོར་བྱང་ཆུབ་སེམས་དཔའ་སྟོང་ཕྲག་མང་པོ་བཅས་སངས་རྒྱས་སྐུ་མདུན་ལ་ཕེབས་ནས། དེ་ནས་ཡང་བསྐྱར་དམ་ཆོས་པདྨ་དཀར་པོ་བྱང་ཆུབ་སེམས་དཔའ་ཚོ་ལ་གསུང་རོགས་གནང་ཟེར་བྱས་ནས་ཞུ་བའི་སྐབས་ལ་ཡ། ཁྱེད་རང་མཉམ་དུ་ཡོང་མཁན་གྱི་བྱང་ཆུབ་སེམས་དཔའ་དེ་བྱས་ཏེ། ཕྱོགས་ཙམ་གྱིས་བལྟས་ན། རྟོགས་ངེས་ཀྱི་དབང་པོ་རྣོན་པོ་ཤ་སྟག་རེད་ཤག་ཨ་ནི་ངས་དམ་ཆོས་པདྨ་དཀར་པོའི་དོན་དེ་ནི་རེ་བཞིན་གསུང་གི་ཡིན། དམ་པའི་ཆོས་པདྨ་དཀར་པོའི་ཆོས་ཀྱི་རྣམ་གྲངས་ནི་འདི་ལྟ་སྟེ། དེ་བཞིན་ཉིད་དང་ཡང་དག་པའི་མཐའ་དང་ཆོས་ཀྱི་དབྱིངས་དང་དབྱེར་མེད་པའོ། འོ་ད་དམ་ཆོས་པདྨ་དཀར་པོ་ཡོངས་རྫོགས་ཀྱི་སྡོམ་འདི་འདི་རང་གསུངས་ཀྱི། ད་འདི་ལ་བརྟེན་ནས་ད་ལྟ་གསར་དུ་འབྱོར་བའི་བྱང་ཆུབ་སེམས་དཔའ་དེ་ཚོ་ལ་ཡང་དམ་ཆོས་པད་དཀར་ཆ་ཚང་ད་གསུངས་པའི་གོ་ཆོད་པ་ཡིན། འདི་ངས་ཚིག་བསྐྱར་ལྡབ་བྱེད་ཀྱི་ཡིན། དམ་པའི་ཆོས་པདྨ་དཀར་པོའི་ཆོས་ཀྱི་རྣམ་གྲངས་ནི་འདི་ལྟ་སྟེ། དེ་བཞིན་ཉིད་དང་། ཡང་དག་པའི་མཐའ་དང་། ཆོས་ཀྱི་དབྱིངས་དང་དབྱེར་མེད་པའོ། ཆོས་ཀྱི་དབྱིངས་ལ་དབྱེར་མེད་ཕྱིར། རིགས་ནི་ཐ་དད་རུང་མ་ཡིན་ཟེར། ད་རྩ་བའི་ཐ་མའི་རིགས་པ་དེ་བབས་དགོས་པ་རེད་བ། འོ་དེ་གསུངས་བྱས་ནས་རྫོགས་པ་རེད། བྱས་ཙང་དེ་ཡན་ཆད་ཀྱི་དམ་ཆོས་པདྨ་དཀར་པོ་རྫོགས་སྟངས་རེད་འདུག་བྱས། ད་ལེའུ་27ཡོངས་སུ་རྫོགས་པ་དེ། མཐར་ཐུག་ཐེག་པ་སྤྱི་སྒྲུབ་དང་འབྲེལ་བ་ཡོད་པ་དང་མེད་པ་ཅི་རིགས་ཡོད་རེད་དེ། དོན་དུ་ད་གཞུང་འདི་མདོ་འདི་གསུང་ཡག་གི་དོན་དག་གཙོ་བོ་རེད་པ་དེ་མཐར་ཐུག་ཐེག་པ་སྤྱི་དུ་སྒྲུབ་པའི་ཆེད་བྱས་ཡིན་པ་རེད། འདི་བྱས་དེའི་དོན་དག་ཤེས་པ་བྱས། དེ་ནས་སངས་རྒྱས་དང་ཆོས་ལ་འགྱུར་བ་མེད་པའི་ཡིད་ཆེས་དང་། རང་གི་རྒྱུད་ལ་ཡང་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་ཡང་དག་པའི་ལྟ་བ། དེ་བྱས་དེ་རྩིས་ཟིན་པ་རེ་ཞིག་ཡོད་པའི་ཐོག་ནས་དམ་ཆོས་པདྨ་དཀར་པོ་ཀློག་པ་ཡིན་ནའི་འདྲ་འདུག་བྲིས་པ་ཡིན་ནའི་འདྲ་འདུག་གཞན་ལ་འཆད་པ་ཡིན་ནའི་འདྲ་འདུག་མཆོད་པ་ཕུལ་བ་ཡིན་ནའི་འདྲ་འདུག་ག་རེ་བྱས་པ་ཡིན་ནའི། གཞུང་ནས་གསུངས་པ་ནང་བཞིན་གྱི་ཕན་ཡོན་དེ་བྱས་ཏེ་ཏན་ཏན་ཡོང་ཐུབ་ཀྱི་རེད་བསམ་འདུག་འོ་འདུག་སེ་ཐུགས་ལ་བཞག་རོགས་གནང་། ད་དུས་ཚོད་རྫོགས་སོང་དེ་བཞག་གི་ཡིན། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིན།